ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ཁ་སང་གོང་དུ་དེ་ནས་ད་གངས་རིན་པོ་ཆེ་འདི་ལ་བོད་ཀྱི་ནང་པ་སངས་རྒྱས་པའི་གི་དད་པའི་གནས་སུ་བཀུར་བའི་ཚུལ་གྱི་གང་དང་གང་ཡིན་པ་དང་ལོ་རྒྱུས་ཡིག་ཆ་གང་རྙེད་པ། གཙོ་བོ་མངའ་རིས་ཀྱི་ཡིག་ཚང་དང་འབྲེལ་ནས་འོ་ད་དེ་འདྲ་གང་ཤེས་པ་ཅིག་ཞུས་རེད། ད་ཡོངས་རྫོགས་ཡོད་ནི་ཞིབ་ཆ་དང་བཅས་པ་ཅིག་གཅིག་ནི་དཔྱད་གཞིའི་ཡིག་ཆ་མི་རྙེད་པ། གཉིས་ནི་དཔྱད་གཞིའི་ཡིག་ཆ་ཡོད་ན་ཡང་ང་ཚོ་ལག་པ་རྩ་བ་ནས་རག་གི་མི་འདུག་བ། དེང་སང་ཡིག་ཆ་གསར་པ་ཏོག་ཏོག་ཙམ་རྙེད་ཡོང་གི་ཡོད་རེད་དེ། ད་རྩ་བ་ནས་བསྟན་རོགས་བྱེད་ཀྱི་མི་འདུག་བ། འོ་དེ་གསང་བ་འདྲ་བོ་ཞེ་པོ་ཅིག་བྱས་བསྡད་མཁན། དེ་ནས་ཡང་ཁ་ཅིག་གིས་ནི་བས་ད་ལོ་རྒྱུས་ལོག་བཤད་རྐྱང་རྐྱང་འདྲ་བོ་ཞིག་བརྒྱབ་ནས་འགྲོ་བསྡད་མཁན། ད་དེ་འདྲའི་མང་ཚོགས་ཀྱིས་ནི་ཁྱོན་ནས་ཧ་གོ་གི་མ་རེད་བ། འོ་དེ་འདྲ་ཡིན་ན་ཡང་ད་ང་ཚོ་ད་ལྟ་ལོ་རྒྱུས་ངོ་མ་ཅིག་བཤད་ཡོང་དུས་ཁུངས་ཐུབ་ལུང་ཐུབ་ཅིག་ལ་གང་བསྟན་གང་ཐུབ་ཐུབ། འོ་གནས་ལུགས་ཐག་གང་ཉེ་ཉེ། འོ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ད་དེ་འདྲས་ཀྱི་ཆ་ནས་གང་ཐུབ་ཅི་ཐུབ་འདྲ་བོ་ཞིག་ཞུ་བ་ཡིན། དེ་རིང་གི་སྐབས་སུ་བབས་པ་ལ་རྗེ་བཙུན་ཆེན་པོ་མི་ལ་རས་པས་གངས་ཏི་སེར་སྒྲུབ་གནས་སུ་བྱིན་གྱིས་བརླབས་པའི་གི་སྐོར་དེ། འོ་དེ་བྱུང་བ་ཟེར་ན་འདྲ། དེ་གཅིག་མར་ཞུ་ཡ་ཡིན། ད་རྗེ་བཙུན་ཆེན་པོ་མི་ལ་རས་པ་ཟེར། ད་དེ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཟེར། ད་དེ་ང་ཚོ་ཡོངས་སུ་གྲགས་པའི་གི་ད་སྐྱེས་བུ་ཆེན་པོ་ཞེ་པོ་ཅིག་འོ་དེ་འདྲའི་ཆགས་བསྡད་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་གནས་འདི་ན་ཞབས་ཀྱིས་བཅགས་པ། དེ་ནས་སྒྲུབ་པ་མཛད་པའི་རྣམ་ཐར་ཡང་ཡོད་རེད་བ། རྗེ་བཙུན་རིན་པོ་ཆེ་དེ་དུས་ཚོད་འདྲ་པོ་བྱས་ན་བོད་རབ་བྱུང་དང་པོ་གི་ལྕགས་འབྲུག་གི་ལོ་ལ་སྐུ་འཁྲུངས་པ་རེད་བ། སྤྱི་ལོ་བྱས་ན་1840ལོ། འོ་མ་ཡུམ་གུང་ཐང་15ཙམ་ལ་སྐུ་འཁྲུངས་པ་རེད། ད་དེ་ཁ་ཤས་ཡིག་རྙིང་ནང་ལོགས་ལ་15ཙམ་མ་རེད། ཕག་ལྔ་ཙམ་རེད། ད་ཕྱིས་སུ་ཕག་ལྔ་དེ་དེ་ནས་15ལ་འགྱུར་སོང་རེད་འདུག་འོ་དེ་འདྲས་ཅིག་རེད། ད་དེ་ཡང་འགྲེལ་བཤད་རྒྱབ་དུས་ཡང་སྐྱེ་རོགས་མི་ཁ་ཤས་དགའ་གི་ཡོད་མ་རེད། ལོ་རྒྱུས་དོ་སྣང་ཡོད་མ་རེད་བ། དེ་ནས་ད་དགོངས་པ་རྫོགས་འགྲོ་ཡ་དེ་དགུང་ལོ་84། དེ་ནས་ཆུ་ཡོས་ལོ་རེད། སྤྱི་ལོ་བྱས་ན་1123གི་ལོ་ལ་གཤེགས་སོང་རེད། འོ་དེ་འདྲས་ཅིག་རེད། ད་ཁོང་བོད་ཀྱི་ཆོས་བརྒྱུད་ནང་ལོགས་ལ་འབྲུག་ཁུང་བཀའ་བརྒྱུད་པ། དེ་ནས་བཀའ་བརྒྱུད་ཀྱི་སྤྱི་མེས་རྣམ་གསུམ། འོ་བཀའ་བརྒྱུད་གོང་མ་རྣམ་གསུམ་གྱི་ད་གཉིས་པ་དེ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་གངས་རིན་པོ་ཆེ་ཕེབས་ཡག་གི་རྒྱུ་མཚན་འདྲ་བོ་དེ་གང་འདྲ་ཅིག་རེད་ཟེར་ཏེ་ཞུ་ཡོང་དུས། ད་ནམ་རྒྱུན་ང་ཚོ་ལོ་རྒྱུས་བཤད་ཡོང་དུས། དེ་ནས་ཁོང་གི་རྩ་བའི་བླ་མ་དེ་མར་པ་ལྷོ་བྲག་པ་རེད། མར་པ་ལྷོ་བྲག་པ་གིས་ད་ཁྱོད་དེ་ནས་གངས་ཏི་སེ་དེ་སངས་རྒྱས་ཀྱིས་ལུང་བསྟན་པའི་རི་བོ་གངས་ཅན་རེད། འཁོར་ལོ་སྡོམ་པ་གི་གནས་རེད། འོ་དེ་ལ་ཁྱོད་ཡིན་གཅིག་སྒྲུབ་པ་རྒྱབ་པ་ཕེབས་དགོས་ཀྱི་རེད་གསུངས་ནས་དེ་འདྲ་ཅིག་བཀའ་སློབ་ཅིག་ཡོད་རེད་ཟེར་ཏེ། བཀའ་བརྒྱུད་ལོ་རྒྱུས་ཚང་མའི་ནང་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། གཅིག་དེ་བླ་མའི་བཀའ་ཡོད་པ་ཞིག་གཞན་གཞན་ཞིག་དེ། དེ་ནས་རང་མངའ་རིས་ཀྱི་རྒྱལ་པོ་དེ་ནས་མངའ་བདག་ཙན་དན་གྱིས་དེ་ནས་གདན་འདྲེན་ཞུས་པ་རེད། ད་རྗེ་བཙུན་རིན་པོ་ཆེ་ལ་ཕྱི་ལ་ཕེབས་ཚུན་ཆད་ལ་དེ་ནས་ད་གྲུབ་ཐོབ་རེད་ཟེར་ནས་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རིམ་པས་རིམ་པས་ཆགས་སོང་རེད་འདུག་འོ་དེ་མཚན་སྙན་ཤུགས་ཆེ་ཤོས་དེ་ད་ལ་ཕྱི་ཕེབས་ཚུན་ཆད་ལ་རྒྱས་སོང་ཡིན་ཟེར་ཏེ་ཡོང་གི་འདུག་ལོ་རྒྱུས་ཚང་མའི་ནང་། འོ་དེ་ལ་བརྟེན་ནས་དེ་ནས་མངའ་བདག་ཙན་དན་གྱིས་ཡང་དེ་དུས་ད་དད་པ་ཆེན་པོ་གནང་རེད། མངའ་བདག་ཙན་དན་དེ་ཡང་དཔེ་ཆོས་རྒྱལ་ཆེན་པོ་བྱས་ནས་དབུས་གཙང་ཁུལ་གྱི་ད་ལོ་ཙཱ་བ་རེད། མཁས་པ་དེ་འདྲ་མང་པོ་ཡང་གདན་འདྲེན་ཞུས་ནས་མལ་གྲོ་གི་ཆོས་འཁོར་ཟེར་ཡ་འདྲ་བོ་མངའ་རིས་ལ་དེ་འདྲའི་བསྐོར་གནང་རེད་བ། འབུ་རམ་ལ། འོ་དེ་ནང་བཞིན་རེད། དེ་འདྲ་ཚང་མ་ལ་དད་པ་དག་སྣང་ཡོང་མཁན་ཡིན་དུས་རྗེ་བཙུན་ཡང་གདན་འདྲེན་ཞུས་རེད། དེ་རྐྱེན་འདྲ་བོ་གཅིག་དེ་རེད། ཡིན་ན་ཡང་རྗེ་བཙུན་ད་མངའ་བདག་གིས་གདན་འདྲེན་ཞུས་རེད་དེ། ད་དེ་གི་ཁ་ལ་འདྲ་བོ་ཉན་ནས་ཡང་ཕེབས་སོང་པ་ཡང་མ་རེད། གཙོ་བོ་དེ་ད་བླ་མ་གི་བཀའ་ཅིག་ཡོད་རེད་བ། འོ་ད་དེ་ལ་བརྟེན་ནས་དེ་ནས་ཁོང་ཡར་གུང་ཐང་ནས་ཡར་ཕེབས་ནས་ད་ལྟ་གློ་བོ་མཚོ་ཤར་འོ་དུ་བ་ལ་ཏོག་ཙམ་བཞུགས། དེ་ནས་ཡར་ཕེབས་ནས་ད་འོམ་ལོ་དུ་བ་ལ་བཞུགས་འདུག་ད་ལྟ་འོམ་ལོ་ལ་རྗེ་བཙུན་གྱི་དེ་འདུག་སྒྲུབ་གནས་ར་ལིང་ཟེར་ས། དེ་ནས་ཡར་སྤུ་རངས་སྨད་ནས་ཡར་ཕེབས་ས་རེད། ད་ལྟ་དེ་སྤུ་རངས་སྨད་དེ་ན་ཚིག་ལྷས་ཟེར་དེ་ལ་ཡང་རྗེ་བཙུན་གྱི་སྒྲུབ་ཕུག་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་ནས་རྗེ་བཙུན་མགུར་འབུམ་ནང་ལ་བལྟ་ཡོང་ན་དེ་ནས་དེ་དགུན་ཁ་དེ་ནང་ལ་དེ་ནས་སྤུ་རངས་ཀྱི་སྨད་ད་ཁོ་ཆར་གྱི་ཕུ། འདྲེ་རྩིས་ཁང་ལ་བཞུགས། འོ་དེ་ནས་ཞོགས་ཟས་དར་མ་དབང་ཕྱུག་དང་མཇལ། འོ་དེ་འདྲ་རེད་འདུག་བ། དགུན་ཁ་ད་དེ་ནས་དཔྱིད་ཁ་རེད་དུས་དེ་ནས་ཡར་གངས་རིན་པོ་ཆེ་མཆོག་ལ་ཕེབས་ཡོད། ད་དེའི་སྐབས་སུ་ད་རྗེ་བཙུན་རིན་པོ་ཆེ་དགུང་གྲངས་བྱས་ན་དེ་དགུང་གྲངས་54། འོ་54བཞེས་བསྡད་པ་རེད་འདུག་དེ་ནས་ལོ་རྟགས་འདྲ་བོ་བྱས་ན་ཆུ་བྱ། ད་སྤྱི་ལོ་བྱས་ན་1893། འོ་ད་དེ་འདྲས་ཅིག་ལ་བབས་བསྡད་ཡོད་རེད། དེ་རྗེ་བཙུན་ཕེབས་ལོ་དེ་ད་དེ་རྗེ་བཙུན་རིན་པོ་ཆེ་འཛམ་གླིང་ས་ཡི་ལྟེ་བ་ཆུ་བོ་ཞིག་གི་མགོ། འོ་རི་རྒྱལ་པོ་དེ་རི་བོ་མཆོག་རབ་ཏུ་གྲགས་པ་དང་གངས་རིན་པོ་ཆེན་པོ་ཏི་སེ་ལ་བྱོན་པ་རེད། དེ་འདྲས་ཅིག་ཆགས་བསྡད་ཡོད་རེད། མོན་སྤུ་རངས་གཞུང་ལ་ཡར་ཕེབས་ནས་དཔོན་སློབ་རྣམས། འོ་དེ་འདྲས་ཆགས་པ་རེད། ད་འདི་ཆུ་བྱ་ལོ་དེ་ཡིན་པ་དེ་ག་ནས་ཁ་གསལ་གྱི་ཡོད་རེད་ཟེར་ན། དེབ་ཐེར་སྔོན་པོ་ནང་ལ་འགོས་ལོ་ཙཱ་བས་ཀྱི་དེ་ནི་ཆུ་བྱ་ལོ་ལ་ཡར་དེ་ནི་ཡར་ཕེབས་རེད་ཟེར་ཏེ་ཡོང་གི་འདུག་ད་དེ་ཁུངས་འདྲ་དེ་ག་ན་གཏུགས་པ་རེད་ཟེར་དུས་དེ་ནི་མངའ་རིས་ཀྱི་བཙན་པོ་གི་ད་ཡིག་ཚང་ཡོད་རེད་བ། དེ་ནང་ལ་ལོ་རབས་འདྲ་བོ་ཞིག་གཏན་ཚིགས་འདྲ་བོ་བཀོད་ཡོང་དུས། དེ་ནས་ཆུ་བྱ་ལ་དེ་ནས་རྗེ་བཙུན་མི་ལ་རས་པ་གངས་རིན་པོ་ཆེ་ལ་བྱོན་པ་རེད་ཟེར་ཏེ་བཀོད་བཞག་ཡོད་རེད། ད་དེ་མངའ་རིས་ཀྱི་མི་དེ་ཚོ་མངའ་རིས་ལ་གང་ཕེབས་པ་དང་གང་ཡོད་པ་དེ་ཡང་རྒྱུས་མངའ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། འོ་ད་དེ་ལ་བརྟེན་ནས་འགོས་ལོ་གི་ཡང་ད་ག་རང་ལ་ཞེ་བཞག་བཞག་རེད། དེ་ཀོ་རྗེ་བཙུན་རིན་པོ་ཆེ་རྣམ་ཐར་ཆ་ཚང་གོང་བསྒྲིགས་ཡོང་ན་ཡང་འོ་ད་ག་རང་ད་ལྟ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཡང་གུ་ལེ་ལ་སོགས་ལ་ཡར་ཕེབས་ཡོང་དུས། དེ་ནས་ཡུལ་ལྷ་གཞི་བདག་གི་བསུ་མ་བྱུང་རེད་ཟེར་ནས་ཐོག་ཏུ་སྒྲུབ་གནས་ལ་ཕེབས་པ་རེད་ཟེར་དེ་འདྲ་ཡོང་གི་འདུག་བ། ད་དེ་ནས་མཚོ་མ་ཕམ་གྱི་འགྲམ་ལ་ཕེབས་དུས་དེ་ནས་བོན་པོ་གི་གྲུབ་ཐོབ་ཨོ་ནཱ་རོ་བན་ཆུང་མིང་སྲིང་གཉིས་ཡང་དེ་ནང་ལ་སྒྲུབ་པ་འདྲ་མཛད་ནས་བཞུགས་བསྡད་པ་དེ་འཕྲད་ནས། ཨོ་དེ་འདྲས་རེད་འདུག་དེ་ནས་ཁོང་རྣམ་གཉིས་མཇལ་ནས་དེ་ནས་ཁོ་དེ་ནས་མགུར་དེ་འདྲ་མང་པོ་ཞིག་ཡོད་རེད། ད་འདི་གངས་དཀར་ཏི་སེ་རྒྱས་པ་དེ་རི་མགོ་ཁ་བས་གཡོགས་པ་ཅིག་ད་དེ་འདྲས་སོང་ནས་སྙད་འདྲ་ཞིག་བསྐོར་ནས། ད་འདི་མ་གཞི་ནས་དེ་ཧ་ལས་སྐད་མ་རེད་ཟེར་ལབ་ཡོང་དུས། ད་རྗེ་བཙུན་རིན་པོ་ཆེ་གིས་ད་དེ་ཡང་གལ་འགངས་ཆེན་པོ་ཡིན་པའི་གི་མགུར་དེ་འདྲ་ཡོད་རེད་བ། མགུར་དེ་ཚོ་གསུངས། དེ་ནས་མ་ཕམ་དེ་ལས་ཆུང་ལ་མ་སོང་། རྗེ་བཙུན་སྐུ་ཆེར་མ་སོང་ནས་དེའི་སྟེང་ནས་དེ་ནས་རྗེ་བཙུན་གྱིས་ཕར་བཀབ་ནས་ཞོག་ནས། ཨོ་དེ་ནས་ང་མགུར་དེ་འདྲ་གསུངས་ཡོད་རེད་བ། ཨོ་མགུར་དེ་ཚོ་གསུངས། ད་དེ་ནས་རིམ་པས་ཀྱི་ཁོང་རྣམ་གཉིས་ཀྱིས་འགྲན་བསྡུར་འདྲ་བོ་ཅིག་གནང་བའི་གི་དེ་འདྲ་ཅིག་འཁོད་འདུག་བ། ཨོ་རིམ་པས་ཀྱི་ཅིག་རྫུ་འཕྲུལ་དེ་ཚོ་འགྲན་ནས་ད་ལྟ་ང་ཚོ་རྫུ་འཕྲུལ་ཕུག་ལ་སོགས་པ་ད་དེ་ཚོ་རྫུ་འཕྲུལ་འགྲན་པ་ལས་ཨོ་བྱུང་སོང་རེད་ཟེར་ཡ་འདྲ་བོ། དེ་ནས་གངས་རིན་པོ་ཆེ་རྩེ་མོ་ལ་འཕུར་ནས་ཨོ་དེ་ནས་ཡེ་ཤེས་ཀྱི་དཀྱིལ་འཁོར་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་དེ་ཚོ་ཚང་མ་ཞལ་གསལ་བར་གཟིགས། ཨོ་དེ་ནས་ཅིག་བཀའ་བརྒྱུད་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་རྩལ་གྱི་དེ་འདྲའི་མགུར་ཨོ་མགུར་གཏིང་ཟབ་པོ་དེ་འདྲ་གསུངས་ཡོད་རེད་བ། དེ་ལ་བརྟེན་ནས་དེ་ནས་གངས་རིན་པོ་ཆེ་བཀའ་བརྒྱུད་ཀྱི་སྒྲུབ་གནས་སུ་བྱིན་གྱིས་བརླབས་པ་རེད་ཟེར་ཏེ་ཡོད་རེད། དེ་ཡོད་པའི་དེ་སྐབས་སུ་གི་དེ་ནས་བཞུགས་གནས་དེ་ད་རྣམ་ཐར་ལོ་རྒྱུས་ཕར་ཁུངས་འདྲ་བོ་བསྒྲིགས་ཚང་མ་ཁུངས་བསྒྲིགས་ཡོང་དུས་རས་ཆེན་ཕུག་ལ་བཞུགས་ཟེར་ཏེ་ཡོང་གི་འདུག་ད་རས་ཆེན་ཕུག་དེ་ག་བ་རེད་ཟེར་དུས་ད་ལྟ་ང་ཚོ་ཉེར་དགོན་པ་ཟེར་གི་རེད་བ། ཉེ་པོ་རེ་ཚང་ད་དེང་སང་ཆོས་སྐུ་དགོན་པ་ཞུ་རེད་བ། དེ་ཉེ་འཁོར་འདྲ་ཅིག་ཡིན་པ་ཅིག་ཆགས་ཡོང་གི་འདུག་དེ་ནས་རིམ་པས་ལྟ་ཡོང་དུས་ད་དེ་ཉེར་དགོན་པ་རྙིང་པ་གི་ནུབ་ངོས་ཀྱི་དེ་རི་སྒང་ལ་དཔེ་སྒྲུབ་ཁང་མང་པོ་ཞིག་འདུག་བ། ད་ཕལ་ཆེར་དེ་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་དེ་ནས་ཡང་གངས་རི་དཀར་ཆག་རྙིང་པ་དེ་འདྲའི་ལྟ་ཡོང་དུས་དེ་ནས་ད་ལྟ་བོན་པོ་གི་སྒྲུབ་ཕུག་ཡོད་རེད་བ། ནཱ་རོ་བོན་ཆུང་གི་སྒྲུབ་ཕུག་གི་ཁ་སྤྲོད་དེ་འོ་དེ་ཉེར་དགོན་པ་གི་གཤམ་འོ་དེ་ནང་ལ་དེ་ནས་རས་ཆེན་ཕུག་དེ་ཡོད་རེད། དེ་ནང་ལ་ཨ་གི་རང་བྱུང་ཡོད་རེད་ཟེར་གི་འདུག་དེ་ད་ལྟ་ཆོས་སྐུ་དགོན་པ་གི་མ་ད་ལྟ་ནུབ་ཀྱི་དེ་བྲག་གསེང་དེ་ནང་ལ་འོ་ཕུག་པ་ཅིག་ཡོད་པ་དཔེ་ཕུག་པ་ཡག་པོ་ཞིག་ཡོད་པ་ལ་དེ་ནས་ཨ་གི་རང་བྱུང་ཡོང་མཁན། དེ་ནས་དེ་ནཱ་རོ་བོན་ཆུང་གི་སྒྲུབ་ཕུག་རེད་ཟེར་ཡ་དེ་ཁ་སྤྲོད་འདྲ་བོ་ཏག་ཏག་ཆགས་བསྡད་ཀྱི་འདུག་ཕལ་ཆེར་དེ་མིན་འགྲོ་བསམ་པ་ཡང་ཅིག་ཡོང་གི་འདུག་དེ་དོ་སྣང་བྱེད་དགོས་ས་ཅིག་རེད། དེ་ནས་རྫུ་འཕྲུལ་ཕུག་གཉིས་དེ་འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་གི་འདུག་འོ་ད་དེ་འདྲས་རེད། ད་འདི་སྐབས་སུ་ཁོང་རྣམ་གཉིས་བར་ལ་ཅིག་རྫུ་འཕྲུལ་འགྲན་པ་རེད་ཟེར་ཡ་འདྲ་བོ་དང་དེ་འདྲ་ཡོང་གི་རེད། ད་དེ་ཁ་ཤས་ཀྱིས་དེ་མ་རེད་ཟེར། ཡང་དུས་ཕྱིས་སུ་དེ་འདྲའི་བཀའ་བརྒྱུད་པས་དེ་འདྲའི་ཅིག་བཟོས་སོང་རེད། ས་དང་མི་རི་དང་མི་ལ་སུ་གིས་དེ་རྩོད་པ་ཡབ་ལྡན་གྱི་ཡོད་རེད་ཟེར་དེ་ནི་བོན་པོ་གིས་དེ་འདྲ་ཡང་གསུང་གི་ཡོད་རེད། འདི་དོན་དངོས་ཐོག་ལ་སྟོབས་ཤུགས་ཅིག་ཡོད་མ་རེད། དེ་ད་སུས་དེ་ན་སྒྲུབ་པ་ཉམས་ལེན་བྱས་ན་ཡང་འོ་དེ་སྲིད་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནང་པ་ངོས་ནས་བྱས་ན་ནང་པ་གི་གནས། འོ་དེ་ནས་གསང་སྔགས་ཀྱི་ངོས་ནས་བྱས་ན་ད་ནང་པའི་རྡོ་རྗེ་ཐེག་པའི་ངོས་ནས་བྱས་ན་འཁོར་ལོ་བདེ་མཆོག་གི་གནས་དེ་ཡིན་དུས། དེ་ནས་གནས་དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གིས་དེ་ན་ཡང་སྒྲུབ་པ་ལ་ཕེབས། རྗེ་བཙུན་རིན་པོ་ཆེ་འདི་བདེ་མཆོག་སྙན་བརྒྱུད་ཀྱི་གཏན་ཚིགས་ཆེན་པོ་ཅིག་རེད། དེ་ཁོ་ཕྱི་ནང་གི་རྟེན་འབྲེལ་གྱི་དབང་གིས་ཁྱེད་ཀྱི་གནས་ཡུལ་དེ་འདྲ་བགྲོད་དགོས་པ་དང་རྟོགས་པ་ཡར་སྦྱང་དགོས་པ་དང་དེ་འདྲས་ཀྱི་ཡང་འབྲེལ་བ་མང་པོ་ཞིག་ཡོང་གི་འདུག་ག་ཡུལ་དེ་ནས་གནས་ཡུལ་བགྲོད་པ་དེ་ཚོ་སྐོར་ལ་ཡང་དེ་འདྲས་ཡང་འབྲེལ་བ་ཡོད་བསྡད་པ། དེ་ནས་ཕྱོགས་གཅིག་ནས་ད་སྐབས་དེ་དུས་མངའ་རིས་ལ་ཡང་ནང་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས། ད་དེ་འདྲས་ཀྱི་དུས་ཚོད་ཅིག་ཡིན་དུས་དེ་ནས་རང་བཞིན་གྱིས་འོ་དེ་ཅིག་ཆགས་འགྲོ་གི་ཅིག་ཡོད་ས་རེད། དེ་ནས་ཅིག་བོན་པོ་གི་ཤོར་འགྲོ་ཡ་དེ་དམིགས་བསལ་དུ་ཅིག་ཡོང་གི་མ་རེད་བ། ཡིན་ན་ད་སྐད་ཆ་འདྲ་བོ་ཅིག་ཁོང་རྣམ་གཉིས་ལ་དེ་འདྲས་ཅིག་ཕན་ཚུན་རྩོད་པ་འདྲ་བརྒྱབ་རེད་ཟེར། ད་ཕལ་ཆེར་རྩོད་པ་འདྲ་དེ་འདྲས་ཏོག་ཏོག་ཙེ་བརྒྱབ་ཡོད་སྲིད་གི་རེད། ཅིག་བྱེད་དུས་ཁོང་རྣམ་གཉིས་གཉིས་ཀ་སྒྲུབ་པ་ཉམས་ལེན་བྱས་བསྡད་མཁན་རེད། རྟོགས་པ་མཐོན་པོ་རེད། ཅིག་བྱེད་དུས་ཡང་དེ་ཅིག་ཏོག་ཏོག་ཙེ་ལབ་གླེང་འདྲ་ཅིག་ཡོད་སྲིད་གི་རེད་བ། ད་ཅིག་གོ་དེང་སང་ཡིན་ན་ང་ཚོ་ས་རྩོད་ཆུ་རྩོད་དེ་ཞེ་པོ་ཅིག་རྒྱབ་དགོས་ཀྱི་འདུག་འོ་དེ་ནས་བར་ལམ་འདྲ་བོ་ཅིག་བྱས་པ་ཡིན་ན་འདི་བླ་མ་གྲྭ་པའི་བར་དུ་ལ་ཅིག་ས་རྩོད་ཆུ་རྩོད་འདྲ་བོ་ཅིག་ངའི་བསྡད་དང་ཁོའི་བསྡད་ཟེར། ངའི་སྦྱིན་བདག་དང་ཁོའི་སྦྱིན་བདག་ཟེར་ཅིག་ལབ་བསྡད་ཀྱི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་སྐབས་དུ་བ་ཡིན་ན་ཡང་ཅིག་བན་དང་བོན་ཟེར་ཡ་དེ་ཚོ་ཏོག་ཙམ་ཅིག་ཁོ་ཕན་ཚུན་མ་འཐད་འདྲ་བོ་ཅིག་ཡོད་པའི་སྤྱི་ཚོགས་རེད་འདུག་སྤྱིར་བཏང་བྱས་ན་བན་སྔགས་བོན་གསུམ་ཟེར་དུས་དེ་བར་ལམ་གཅིག་ལ་འཆམ་པོ་ཞེ་པོ་ཅིག་གི་ཐོག་ནས་བསྡད་ཡོད་རེད་ཟེར་དེ་འདྲ་ཡོང་གི་འདུག་མྱང་ཐོག་གི་ལོ་རྒྱུས་རེད་དེ་འདྲས། དེ་ནས་དེང་སང་བོན་ཞིབ་འཇུག་བྱེད་ཡོང་མཁན་དེ་ཚོ་གིས་དེ་ནས་བོན་གྱི་གདུང་རྒྱུད་དྲུག་དེ་ཚོ་གི་མགོ་ལ་ཡ་ལོ་རྒྱུས་ཡ་ཞིབ་ཕྲ་བལྟ་འོང་དུས་སྔོན་མ་དེ་ཚོ་ཡིན་ན་དཔེ་ཕན་ཚུན་འཆམ་པོ་བྱས། དེ་ཚོ་བོན་པོའི་བླ་མ་དེ་ཚོ་ཁོ་རང་གི་བོན་དེ་ཚོ་བྱས། དེ་ནས་བན་དེ་གི་བླ་མ་ལ་བསྟེན་ནས་བན་དེ་གི་ཆོས་དེ་ཚོ་ཡང་སྦྱངས། དེ་ནས་བན་དེ་གི་ཡང་ཅིག་བོན་གྱི་དེ་ཚོ་གི་ཡང་དེ་ཚོ་ཉམས་ལེན་བྱས། འོ་དེ་འདྲས་མང་པོ་ཅིག་མཉམ་མཉམ་ཅིག་གནས་བསྡད་པ་དེ་འདྲས་ཀྱི་སྐད་ཆ་མང་པོ་ཅིག་ཡོང་གི་འདུག་ད་དུས་ཕྱིས་སུ་སླེབས་དུས་དེ་ནས་སོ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 ་ཡང་ལྟ་གྲུབ་འདྲ་ཅིག་གཞུང་བཙུགས་ནས། འོ་དེ་འདྲས་ཀྱི་ཐོག་ནས་དེ་ཚོ་དབྱེ་མཚམས་འདྲ་བོ་བྱུང་འདུག་ཟེར་ལབ་ཀྱི་འདུག་ད་དེ་ཡིན་དུས་ཕལ་ཆེར་དེ་འདྲས་འདྲ་ཅིག་རེད། མངའ་རིས་ཆོས་རྒྱལ་དེ་ཚོ་ཡང་ཅིག་བན་དེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ། ལྷ་བླ་མ་ཡེ་ཤེས་འོད་ཀྱི་སྐབས་སུ་གདོད་མའི་བོན་པོ་དེ་ཚོ་དཔེ་ཉམས་མེད་འདྲ་བོ་བཏང་། ད་དེ་འདྲས་ཡོད་དུས་ཅིག་ཕན་ཚུན་ལྟ་ཚུལ་འདྲ་བོ་ཅིག་ཏོག་ཙམ་ཡོད་བསྡད་པའི་སྤྱི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་མ་གཏོགས་དཔེ་ཁོང་རྣམ་པ་དེ་འདྲས་ཡིན་ན་དཔེ་དེ་རྟོགས་ཚད་འདྲ་བོ་མཐོན་པོ་རེད། ད་ང་དང་ཁྱོད་དང་ཅིག་ཆུ་བཞི་སྒང་གསུམ་འདྲ་བོ་དེ་འདྲས་ཀྱི་རྩོད་པ་དེ་ནི་རྩ་བ་ནས་མེད་པ་བཤད་མ་དགོས་རེད། ད་དེ་ང་གི་སྡོད་ས་རེད་འདྲ་བོ་ལབ་འདུག་དེ་ནི་ང་དེ་ངའི་ཡང་སྡོད་ས་རེད་འདྲ་བོ་ལབ་ནས། ད་དེ་འདྲས་ཀྱི་ཐོག་ནས་ཏོག་ཙམ་ཅིག་ལབ་གླེང་ཕལ་ཆེར་བྱུང་ཡོད་སྲིད་པ་ཅིག་རེད་པ། ཚང་མ་གང་ཟག་ཅིག་ཡིན་ཚར་དུས་དེ་ཅིག་ཡོད་རེད་པ། ད་འོ་དེ་དེ་འདྲས་ཀྱི་ཐོག་ནས་ཏོག་ཙམ་ཅིག་བྱུང་ཡོད་ཀྱི་རེད། དེ་ཤུགས་རྐྱེན་བསྟན་ནས་དེ་ལོ་རྒྱུས་ཐོག་ལ་དེ་འདྲས་རྩོད་པ་དེ་འདྲས་དེ་འདྲས་བྱུང་བ་རེད་མང་པོ་ཡོང་གི་འདུག་རྣམ་ཐར་ནང་དེ་འདྲས་འཁོད་བསྡད་འདུག་དེ་རྗེ་བཙུན་རིན་པོ་ཆེ་ད་དེ་ཆུ་བྱ་ལོ་ལ་དེ་བྱོན་པ་འདི་དེ་མངའ་རིས་ཀྱི་མངའ་བདག་དེ་ཚོ་བསྟན་སྲིད་ནང་ལ་ཡོད་བསྡད་པ། འོ་དེ་འདྲས་ཅིག་རེད། དེ་ཡིན་དུས་དེ་ནས་དེར་ཞལ་ཤག་གི་འགོས་ལོ་ཙཱ་བས་ཀྱི་དེ་ནས་གསུངས་པ་རེད། རྗེ་བཙུན་རིན་པོ་ཆེ་གིས་དེ་ནས་སྒྲུབ་པ་ལུགས་ཀྱི་ཐོན་པའི་རྗེས་ཐོག་ལ་དེ་ནས་རང་དབང་གི་ཏིང་ངེ་འཛིན་ལ་མངའ་བརྙེས་སོང་རེད། འགྲོ་བ་མང་པོ་ལ་ཕན་འདོགས་པའི་ཕྱིར་ལ་ཏི་སེའི་བར་དུ་བྱོན་པ་རེད་ཟེར་བ་དེ་འཁོད་བསྡད་འདུག་བ། འོ་དེ་རེད། ད་བྱོན་པའི་རྒྱུ་མཚན་ད་གིན་ངས་གོང་དུ་ཞུས་པ་ཡིན་པ། དགེ་བཤེས་རས་པའི་གི་རྣམ་ཐར་ནང་ལ་དེ་མར་པའི་གི་ལུང་བསྟན་ཡོད་རེད་ཟེར་ཡོད་རེད་བ། འོ་དེ་རེད། འོ་དེ་འདྲས་ཡོད་རེད་ཟེར་ཡོང་གི་ཡོད་རེད། ཁ་ཤས་ཀྱིས་ཡོད་མ་རེད་འདྲ་བོ་ཅིག་ལབ་བསྡད་ཀྱི་ཡོད་རེད། དེ་ཡོད་པ་གཏན་འཁེལ་རེད་བ། ཏི་སེ་འདི་བོན་པོ་ལ་འཕྲོག་པ་ལ་དེ་ནི་བླ་མ་བྱོན་དེ། མངའ་བདག་བཙན་ཁྲི་གདན་དྲངས་པས། དེ་ནས་ཏི་སེ་ལ་ཞུགས་ནས་དེ་ཏི་སེ་འཕྲོག་བོན་པོ་མིང་སྲིང་སྟོང་པའི་ལོ་རྒྱུས་ནི་རྣམ་ཐར་ཆེན་མོ་ན་གསལ་འདུག་སོགས་དེ་འདྲས་ཅིག་ལབ་འདུག་བ། ད་དེ་ཅིག་འཁྲུག་ཚུལ་འདྲ་བོ་ད་ཅིག་ཡོད་ན་མེད་ན། དེ་ནས་གཙང་སྨྱོན་པས་མཛད་པའི་རྣམ་མགུར་ནང་ལོགས་ལ། དེ་ནས་མར་པས་གངས་ཏི་སེ་འདི་སངས་རྒྱས་ཀྱིས་ལུང་བསྟན་པའི་རི་བོ་གངས་ཆེན་ཡིན་ཟེར། ད་དེ་འཁོར་ལོ་སྡོམ་པའི་གནས་ཡིན་ཟེར་དེ་འདྲའི་ལུང་བསྟན་པ་ཡོད་རེད་གསུངས་འདུག་ད་དེ་གཞི་གཅིག་ཡོད་པ་དེ་གཏན་འཁེལ་རེད་བ། འོ་དེ་འདྲས་རེད། དེ་ནས་འབྲུག་ཆེན་པད་དཀར་གྱི་ཆོས་འབྱུང་ནང་ལོགས་ལ་ཡ་དེ་ནས་བོན་པོ་མིང་སྲིང་འོ་དེ་གཉིས་པོ་བཏུལ་བ་རེད་ཟེར། ནུས་པ་ཆེ་ཤོས་དེ་སྲིང་མོ་དེ་རེད་ཟེར། དེ་བོན་པོ་རང་གི་ལོ་རྒྱུས་ལ་བསམ་ཡས་སུ་འཁྲུངས་པའི་སྐྱོ་གསར་བུ་མོ་བླ་མ་ཚེ་དབང་རིག་འཛིན་གྱི་ཡུམ་འོ་ཚེ་རིག་འཛིན་གཉིས་པ་དེ་རེད། ནཱ་རོ་བོན་ཆུང་དེ་གི་སློབ་མ་ཡིན་ཟེར་འདྲ་ཟེར་ཡ་དེ་འདྲ་བྲིས་བཞག་འདུག་སྟག་ལྷ་མེ་འབར་གྱི་སྤྲུལ་པ་ཡིན་ཟེར་དེ་འདྲ་ཡང་བོན་པོ་ཡིག་ཆའི་ནང་ལ་ཡོང་གི་འདུག་ད་མིང་པོ་དེ་རྫུ་འཕྲུལ་གྱིས་བཏུལ། སྲིང་མོ་དེ་ལས་ཀྱི་ཕྱག་རྒྱ་མཛད་དེ་དེ་དམ་པའི་དབང་དུ་བསྡུས་པ་རེད་ཟེར་དེ་འདྲ་ཡང་འཁོད་བཞག་ཟེར། ད་ཁོང་རྣམ་པས་ཡིག་ཚང་དེ་འདྲ་ཕར་ཚུར་བསྡུར་ནས་འོ་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་དེ། དེ་རེད་ཤག་ད་འདིའི་དུས་སུ་གི་དེ་ནི་གངས་དང་མཚོ་མ་ཚད་པའི་གི་ལ་ང་ཚོ་གི་ནི་དངོས་སུ་གནས་པའི་རི་བོ་རྩེ་བརྒྱད་ཟེར་ན་རེད། གསེར་རྩེ་བརྒྱ། འོ་དེ་ནང་ལ་ཡང་རྗེ་བཙུན་བྱོན་པ་དེ་འདྲས་ཅིག་ཡོང་གི་འདུག་དེ་རྒྱལ་ཐང་པས་གི་མཛད་བཞག་པའི་རྣམ་ཐར་ནང་ལོགས་ལ་གངས་ཀྱི་རྒྱལ་པོ་ཏི་སེ། མཚོ་ཡི་རྒྱལ་པོ་མ་ཕམ། རི་གི་རྒྱལ་པོ་རྩེ་བརྒྱ་ལ་སོགས་པ་རྣམས་སུ་བྱོན་ནས་དེ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་རྫོགས་པ་རེད། ཉམས་དང་རྟོགས་པ་རྒྱས་པ་རེད། གནས་དེ་རྣམས་སུ་གནས་པའི་སེམས་ཅན་ཚད་མེད་པའི་གི་དོན་ཡང་མཛད་པ་རེད་ཟེར་བ་དེ་འདྲས་ཡོང་གི་འདུག་དེ་ནི་གསེར་རྩེ་བརྒྱ་དེ་འདྲ་ལ་ཡང་སྒྲུབ་ཕུག་སྒྲུབ་གནས་དེ་འདྲ་མང་པོ་འདུག་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ཡིན་པ་ལ་དེ་ནི་ཕྱིས་སུ་དེ་ནི་སྤྱན་སྔ་འབྲི་གུང་གླིང་པ་ཡང་དེ་ན་བཞུགས། དེ་ལ་བརྟེན་ནས་དེ་འབྲི་གུང་གི་དགོན་པ་བྱུང་ནས་ཉེ་རབས་བར་དུ་རྒྱང་གྲགས་དགོན་པའི་དགོན་ལག་ཡིན་པ་དེ་འདྲ་འདུག་འོ་དེ་ལོ་རྒྱུས་ཡིག་ཚང་ནང་ལ་གསལ་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་རེད། ཞོ་མོ་ལུང་ཟེར་ས་དེའི་ནང་ལ་འདུག་ད་དེ་ནས་དེ་ཡོང་གི་རེད། དཔའ་བོ་གཙུག་ཕྲེང་གིས་དེ་ནས་རི་ཆུ་གནས་ཀྱི་ལྡེ་མིག་གི་ནང་ལོགས་ལ་བལ་པོའི་རྒྱལ་པོ་དང་མངའ་བདག་བཙན་ཁྲི་ཀྱང་སྤྱན་མ་དྲངས་པ་ཡིན་ཟེར་རྗེ་བཙུན་རིན་པོ་ཆེ་དེ། འོ་ད་དེ་འདྲས་ཡོང་གི་འདུག་བ། ད་དེ་ཅི་རེད་ཟེར་ན་བལ་པོ་རྒྱལ་པོ་རྒྱལ་སར་ཕར་སྐུ་ཁམས་ལ་ཕེབས་རོགས་བྱེད་ཟེར་དུས་ཕེབས་ཡོད་མ་རེད་བ། དེ་ནས་མངའ་བདག་བཙན་ཁྲི་གིས་སྤྱན་དྲངས་པ་རེད་དེ། ད་དེ་ངོ་སྲུང་ལ་མ་བྱུང་རེད། འབྲོག་པ་རྣམས་ལ་ཕན་བཏགས་པ་དང་དེ་ནས་ལམ་ཧེ་བཀའ་སྒྲུབ་པ་བྱེད་དུས་གངས་ཏི་སེ་བྱོན་པ་རེད་ཟེར། དེའི་སྐབས་སུ་དེ་ནས་སྤུ་རངས་ལ་ཕེབས་པའི་ཚེ་ན་ཡང་དེ་མངའ་བདག་གི་སྣེ་ལེན་དམིགས་བསལ་གང་ཡང་ཞུས་མེད་པའི་ཚུལ་གྱིས་ཀྱང་ཤེས་ཐུབ་ཀྱི་རེད་ཟེར། དེ་འདི་རེད་བ། འོ་དེ་རེད། ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་ནི་སློབ་མ་ག་གི་ག་གི་ཡོད་རེད་འདྲ་བོ་བྱས་འོང་ན། དེ་ནས་ཞི་བྱེད་རས་པས་མཛད་པའི་རྣམ་ཐར་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ཏི་སེ་ལ་བོན་པོ་སྟོན་པ་ལ་བྱོན་དུས་རྗེ་བཙུན་ལ་སྐུ་འཁོར་ཤིང་ཁམས་རས་པ། ལི་སྐོར་ཆ་རུ་བ། གཅུང་ཕའི་སྐྲ་ཆག་གི་མཛའ་མོ་རེས་མ་གཅིག་གུང་ཐང་རྒན་ལགས་ཀྱི་དགེ་བཤེས་ཟ་རེས་མ། འོ་ད་དེ་ཚོ་མཉམ་དུ་བྱོན་པ་རེད་ཟེར་ཏེ་ཡོང་གིན་འདུག་དེ་ལི་སྐོར་ཆ་རུ་བ་དང་མཛའ་མོ་གཉིས་དེ་མར་གློ་བོ་ནས་མར་བཏང་ནས་དེ་ནས་ཡར་ཕེབས་སོང་རེད་བ། དཔོན་སློབ་དྲུག་ཡར་བྱོན་ནས་རྫུ་འཕྲུལ་གྱི་རྫུ་ཕར་མཛད་ནས་དེ་འདྲས་ཀྱི་བྱས་ནས་དེ་བྱོན་པ་རེད་ཟེར་ཡོང་གིན་འདུག་བ། ད་དེ་ནས་བཞུགས་པའི་དུས་ཚོད་དེ་རྣམ་མགུར་བྱིན་རླབས་ཆུ་རྒྱུན་གྱི་ནང་ལོགས་ལ་དེ་ནས་ལོ་གཅིག་གཉིས་དེ་འདྲས་ཡར་བཞུགས། འོ་དེ་འདྲས་རེད་ཟེར་ཡོང་གི་འདུག་དུས་ཚོད་ཀྱི་ཆ་ནས་དམ་པ་རྒྱབ་ཁུག་པ་དེ་མར་སྔོན་ལ་ཕེབས་སོང་རེད་ཟེར་ཡ་དེ་འདྲས་ཅིག་ཡོང་གི་འདུག་འོ་དེ་ཕལ་ཆེར་གྲངས་ཚད་དེ་མང་བའི་ཕྱོགས་འདྲ་བོ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་ས་རེད་བ། གང་ལྟར་དེ་ནས་ཞབས་ཀྱིས་བཅགས། འོ་ད་དེ་འདྲས་འདྲ་བོ་ཅིག་རེད་ཤག་དེ་ནས་མར་ལམ་བྱུང་ཡོང་དུས་དེ་རྒྱལ་ཐང་པས་ཀྱི་མར་ལམ་སྤུ་རངས་གློ་བོ་གུང་ཐང་མང་ཡུལ་ལ་སོགས་པ་རྣམས་ལ་འོ་དེ་ནས་ཏོག་ཙེ་ཏོག་ཙེ་ཞོགས་ནས་མར་ཕེབས་ཡོང་རེད། དེ་ནས་ད་ལྟ་གྲོ་ཤུག་གི་རྒྱུད་ལ་ཡང་དེ་ནས་དམངས་ཁྲོད་ལ་རྗེ་བཙུན་རིན་པོ་ཆེ་འབྲེལ་བའི་དེ་འདྲའི་ཤོད་སྲོལ་ཡོད་པའི་ས་ཆ་ཁ་ཤས་འདྲ་དེ་འདྲས་ཡོད་རེད་ཟེར། འོ་དེ་ཡོང་བསྡད་ཀྱི་འདུག་འོ་དེ་འདྲའི་འདྲས་ཀྱི་ཤོད་སྲོལ་ལབ་སྲོལ་ཡང་ཡོད་བསྡད་པ་ཅིག་ཡིན་པ་འདྲ། ད་འདི་སྐབས་སུ་གསུངས་བཞག་པའི་མགུར་དང་ད་དེ་ཚོ་ནང་དོན་དེ་ཚོ་འདི་ནས་ཞུ་མི་དགོས་ཤེས། ཕར་ཚུར་མགུར་མང་པོ་གསུངས་བཞག་ཡོད་རོ། འོ་དེ་ཞུ་མི་དགོས་ཤེས། གང་ལྟར་ཀྱང་ད་རྗེ་བཙུན་རིན་པོ་ཆེ་འདི་དགུང་ལོ་འོ་དེ་འདྲས་ཅིག་གི་སྐབས་ལ་ད་ཡར་ཕེབས་ནས་དགུང་ལོ་54་རེད་བ། འོ་དེ་འདྲས་ཆུ་བྱ་ལོ་ལ་ཡར་ཕེབས། འོ་གནས་དེ་ཚོ་བྱིན་གྱིས་བརླབས། དེ་ནས་བྱས་པ་ལ་བརྟེན་ནས་དེ་ནས་རིམ་པས་ཀྱིས་ད་རྗེ་བཙུན་རིན་པོ་ཆེ་དང་འབྲེལ་ནས་གཙོ་བོ་དེ་བཀའ་བརྒྱུད་རིན་པོ་ཆེ་གི་སྒྲུབ་གནས། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་སོང་བ། དེ་ད་འགོ་དེ་ནས་འདྲ་བོ་ཚུགས་སོང་རེད། ད་དེ་ནས་ནཱ་རོ་བོན་ཆུང་ཟེར་ཡ་དེ་ད་བོན་པོ་ཁ་ཅིག་གིས་དེ་རྩ་བ་ནས་ཡོད་མ་རེད། དཔལ་ལྡན་ཚུལ་ཁྲིམས་ཁོང་རྣམ་པ་གིས་མཛད་པའི་གི་དེ་ཡོད་རེད་བ། བོན་གྱི་བསྟན་འབྱུང་གེ་སར་མགྲིན་ཆེན་དེ་ཚོ་ནང་ལོགས་ལ་ནཱ་རོ་བོན་ཆུང་ཟེར་ཡ་དེ་རྩ་བ་ནས་བྱུང་མྱོང་ཡོད་མ་རེད། ཕྱིས་སུ་དེ་ནས་ཁོང་ཚོ་རྟོག་བཟོ་འདྲ་བོ་བྱས་བཞག་རེད་ཟེར་བ་དེ་གསུངས་བཞག་པ་རེད། ད་དེ་ཁུངས་འདྲ་བོ་ཡར་གཏུགས་ཡོང་ན་ད་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་ནས་གངས་རིའི་དཀར་ཆག་ཚངས་དབྱངས་ཡིད་འཕྲོག་ནང་ལོགས་ལ་དེ་ནཱ་རོ་བོན་ཆུང་ཟེར་ཡ་དེ་རས་ཆུང་བོན་ཆུང་བཟོས། འོ་དེ་འདྲའི་འདྲ་བོ་ཅིག་བན་དེ་གིས་དེ་འདྲ་གི་བརྩམས་བཞག་པ་ཅིག་རེད་མ་གཏོགས། ཨ་ནི་བོན་པོ་གི་ལོ་རྒྱུས་ནང་ན་རྩ་བ་ནས་ཡོད་མ་རེད། དེ་རྟོག་བཟོ་རེད། རྫུན་བཟོ་རེད་ཟེར་དེ་འདྲ་ཡང་བཀའ་བཀྱོན་གནང་བཞིན་ཡོད་རེད། ད་དེ་ཕྱོགས་གཅིག་རེད་བ། ད་ང་ཚོ་དེ་འདྲའི་ལོ་རྒྱུས་ལ་ཡང་ཅིག་ཕྱི་མིག་འདྲ་བོ་ལྟ་དགོས་རེད་བ། ད་འོ་གཅིག་ཡིན་གསུངས་བཞག་རེད། ད་ག་རང་ཡིན་དགོས་རེད། ཨ་ནི་དེ་གཅིག་ཡང་མ་རེད་གསུངས་དུས་ད་ག་རང་མ་ཡིན་དགོས་རེད་ཟེར་འདྲ་བོ། འདི་ལབ་ཆོག་ཆོག་འདྲ་བོ་ཅིག་ང་ཚོ་གང་ཟག་ཅིག་གིས་ལབ་ཆོག་ཆོག་འདྲ་བོ་རྩ་བ་ནས་ཆགས་ཀྱི་མ་རེད། ལོ་རྒྱུས་ན་ལོ་རྒྱུས་གོ་ལོ་རྒྱུས་ཀྱི་འགྲོ་སྟངས་ནང་བཞིན་བཞག་དགོས་རེད་བ། འོ་ད་དེང་སང་ཡང་དེ་འདྲའི་ལབ་ཀྱི་ཡོད་རེད། ནཱ་རོ་བོན་ཆུང་ཟེར་ཡ་དེ་མེད་གསུངས་ནས། བོན་པོ་ཕྱོགས་ནས་དེ་འདྲའི་གསུང་མཁན་ཡང་ཡོད་རེད། རེད་དེ་ད་དེ་འདྲའི་ང་ཚོ་ཡ་ཡིག་ཚང་རྙིང་པ་དེ་འདྲའི་ལྟ་ཡོང་རེད་བ། ཡིག་ཚང་རྙིང་པ་ལྟ་ཡོང་དུས་དེ་ནི་བོན་པོ་གི་ལ་རྙིང་མ་ནང་བཞིན་རེད། བཀའ་མ་གཏེར་མ་གཉིས་བཤད་ཡོང་དུས་གཏེར་མ་གཏེར་མ་ནང་ལ་ལྷོ་གཏེར་བྱང་གཏེར་དབུས་གཏེར་ཟེར་རྙིང་མ་ནང་བཞིན་དེ་འདྲ་ཡོད་དུས། འོ་བྱང་གཏེར་གྱི་ལོ་རྒྱུས་ནང་ལོགས་ལ་འོ་དེ་ཡོང་གི་ཡོད་རེད། བྱང་གཏེར་དེ་ཨ་ཙར་མི་གསུམ་བསམ་ཡས་ལ་ཡོང་ནས་ ད་ཅིག་དེ་དུས་བདག་པོ་འདྲ་ཞེ་དྲག་མེད་དུས་ད་དེ་ནང་ཅིག་དཀོར་མཛོད་དེ་ཚོ་ནང་ལ་དཔེ་ཆ་འདྲ་ཡོད་ཀྱི་རེད་བསམ་ནས་དེ་འདྲས་ཅིག་ཁུར་ཡོང་ནས་དེ་ནས་དཔེ་ཆ་འདྲ་བོ་དེ་འདྲས་ཅིག་ཁུར་ཡོང་དེ་ནས་ཅིག་ལ་བཙོང་དེ་ནས་རྩིས་ད་ལྟ་སྤྲེལ་ཟེར་བ་ཅིག་ལ་ཡོང་སྤྲེལ་ནས་དེ་ནས་ཡར་ཡོང་ནས། ད་ཅིག་བོང་བུ་ཅིག་ལ་བཙོང་བོང་བུ་དེ་ལ་ཡར་སླེབས་ནས་ད་ལ་སྟོད་བྱང་ངམ་རིང་གི་བྱང་ཕྱོགས་འོ་དུ་བ་ཡར་སླེབས་སོང་རེད་འདུག་དེ་ལ་ཡར་ཆགས་ནས་མར་སྤེར་ཡོང་བ་ལ་བརྟེན་ནས་དེ་ནས་བྱང་གཏེར་སོང་ཡ། ད་བྱང་གཏེར་གྱི་མར་ཆོས་བརྒྱུད་ནང་ལོགས་ལ་སློབ་མའི་ནང་ལོགས་ལ་དེ་ནས་ནཱ་རོ་བོན་ཆུང་ཟེར་དེ་ཏན་ཏན་ཡོང་གི་འདུག་བ། དེ་ཏན་ཏན་ཡོང་གི་ཡོད་རེད། ད་དེང་སང་ཁ་ཤས་ཀྱིས་དེ་ལོ་རྒྱུས་ངོ་མ་མ་རེད་དེ་ལྷ་སྒྲུང་རེད་ཟེར་ཡང་དེ་འདྲས་ཀྱི་བར་ལབ་བསྡད་ཀྱི་ཡོད་རེད། དེ་འདྲས་ལབ་ན་ལོ་རྒྱུས་ཚང་མ་ཡང་ལྷ་སྒྲུང་རེད་ལྷ་སྒྲུང་རེད་ཟེར་ལབ་ན་དེ་ནི་དངོས་སུ་བཞག་ས་དེ་ཁག་པོ་རེད་བ། དེ་བཀའ་གཏེར་གྱི་རྣམ་གཞག་ཚང་མའི་ནང་ལ་དེ་འཁོད་དེ་ཡོད་རེད། དེ་གཏེར་ཟེར་དུས་ཁ་ཤས་ལ་ལུང་བསྟན་འདྲ་ཅིག་བྱུང་ནས་ད་དེ་འདྲས་ཀྱི་གཏེར་འདྲ་བོ་བཞག་ཁ་ཤས་ཡང་དེ་འདྲས་རྙེད་ནས་དེ་ནས་ཡང་དེའི་སྐོར་དེའི་ཅ་ལག་དེ་ལ་བརྟེན་ནས་དེ་ནས་མཐོང་ཡོང་དུས་གཏེར་དེ་ཆགས་ཀྱི་རེད་བ། དེང་སང་ང་ཚོ་ཏུན་ཧོང་ནས་མཐོང་བའི་གི་བོད་ཀྱི་ལོ་རྒྱུས་ཡིག་ཚང་དེ་ཚོ་ཚང་མར་ཁ་ཤས་ཀྱིས་ཏུན་ཧོང་གཏེར་མ་ཟེར་ལབ་ཀྱི་འདུག་གཏེར་དེ་ཟེར་དུས་པ་དང་པོ་གཅིག་གིས་སྦས་བཞག་པ་དེ་ནས་རྗེས་མ་གཅིག་གིས་ཚུར་སྔོག་ཡོང་བ་དེ་རེད་བ། ད་གཏེར་གྱི་དེ་ཅ་ལག་དེ་གི་གོ་ཡོང་ཁུངས་འོ་དེ་འདྲས་ཀྱི་ཐོག་ནས་བྱང་གཏེར་གྱི་སྐབས་ཚང་མའི་ནང་ལོགས་བྲིས་ཡོད་རེད། ད་རྙིང་མའི་བཀའ་གཏེར་དེ་བོན་པོ་བཀའ་གཏེར་ལོ་རྒྱུས་ནང་ལོགས་བྱང་གཏེར་སྐབས་ཚང་མའི་ནང་ནཱ་རོ་བོན་ཆུང་དེ་ཡོང་བསྡད་ཀྱི་ཡོད་རེད། ད་དེ་མ་རེད་ཟེར་ཡ་ཅིག་ཡོང་གི་མི་འདུག་དེ་ནས་གཉིས་ནས་ད་དེ་བོན་པོ་ཁྲོ་ཚང་འབྲོག་ལྷ་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་བྱང་ཤི་ཚ་གི་ཕྱོགས་ནས་འཁྲུངས་འདུག་བ། ཁོང་གི་དེ་ཤུལ་དེ་ཚོ་ཆ་ཚང་ཡོད་རེད་ཟེར་གྱི་འདུག་དེ་ནས་དམ་པ་སངས་རྒྱས་དང་ཡང་མཇལ། རྗེས་སུ་དམ་པའི་སློབ་མ་ཡང་ཆགས། འོ་དེ་འདྲས་རེད་འདུག་དེ་ནས་ཁོང་རྣམ་པ་ཡང་དེའི་མཆེད་གྲོགས་ཡིན་པ་དེ་ད་ལྟ་དེའི་ནང་ལོགས་ཡོང་གི་འདུག་ང་ཚོ་སོང་ཐོག་པ་གི་མཛད་བཞག་པའི་གི་དེ་ཡོད་རེད་བ། གུ་རུ་རིན་པོ་ཆེ་གི་རྣམ་ཐར་ཅིག་ཡོད་རེད་བ། འོ་དེའི་ནང་ལོགས་ལ་མང་ཡང་སྐད་ཆ་བཤད་ཡོང་དུས་མ་ཡིག་འོ་དེ་ཁྲོ་ཚང་འབྲོག་ལྷ་གི་ད་ཁོང་རྣམ་པ་སློབ་གྲོགས་ཡིན་པ། འོ་དེ་གསལ་ཐག་ཆོད་ཅིག་འོ་དེ་གསུངས་ཡོང་གི་འདུག་ནཱ་རོ་བོན་ཆུང་དེ་ཡོད་པ། དེ་ནས་ད་ལྟ་བོན་པོ་གི་བློ་ལྡན་སྙིང་པོ་ཟེར་ཡ་ཅིག་ཡོང་གི་འདུག་བླ་མ་དང་དེ་ཁོང་གཏེར་སྟོན་ཆེན་པོ་ཅིག་རེད་འདུག་ཁོང་གིས་དེ་ནས་ཡང་དེ་བོན་གྱི་བླ་མ་དེ་འདྲ་གི་མགུར་ཅིག་འདུག་མགུར་མཚོ་ཅིག་ད་མགུར་མཚོ་དེའི་ནང་ལོགས་ལ་དེ་ནས་ནཱ་རོ་བོན་ཆུང་གི་ཞལ་ནས་ཟེར་ནས་དེ་ནས་བོན་གྱི་རྫོགས་པ་ཆེན་པོ་གི་དེ་འདྲ་མགུར། འོ་དེ་ནས་ནཱ་རོ་བོན་ཆུང་གི་གསུངས་བཞག་པ་ཡང་དུམ་བུ་ཁ་ཤས་ཅིག་འོ་དེ་འདྲའི་བཀོད་བཞག་འདུག་བ། ད་དེ་ཚོ་ལ་ཅིག་གཟིགས་པ་ཡིན་ན་དེ་ནས་ནཱ་རོ་བོན་ཆུང་དེ་ཡོད་པ་དེ་གཏན་འཁེལ་འདྲ་ཅིག་རེད། ད་ཁ་ཤས་ཀྱིས་ནཱ་རོ་མ་གཏོགས་བོན་ཆུང་མི་འདུག་ཟེར་བ་དེ་ཡང་དེ་མགུར་ཚུན་ཚོད་ནང་ལོགས་ལ་ནཱ་རོ་བོན་ཆུང་གི་གྲུབ་ཐོབ་ནཱ་རོ་བོན་ཆུང་གི་ཞལ་ནས་ཟེར་བ་དེ་ཡོང་གི་འདུག་བ། འོ་དེ་ནས་ད་ཁོང་ཕལ་ཆེར་དེ་ངམ་རིང་བྱང་གི་རྒྱུད་དེ་ནས་ཡིན་ན་བསམ་པ་ཅིག་ད་དེ་བྱང་གཏེར་ལས་བརྒྱུད་ནས་ཡོང་གི་ཡོད་རེད་བ། འོ་དེ་རེད། དེ་ནས་ད་ལྟ་ནགས་ཚང་ཤི་ཚ་གི་རྫོང་གི་ལོ་རྒྱུས་ཅིག་ཡོད་རེད། རྒན་ཀརྨ་ཀུན་ཁྱབ་ཀྱིས་བསྒྲིགས་བཞག་པ་ཅིག་དེའི་ནང་ལོགས་ལ་དེ་ནས་ཤི་ཚ་རྒྱལ་མོ་སྒང་གི་ནུབ་བྱང་གི་ཕྱོགས་ལ་སྟག་ལུང་ཞེས་པའི་ལུང་པ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དེ་ནས་སྟག་ལུང་རི་རབ་ཕུག་ཟེར་ཕུག་པ་དཀར་སེར་སྔོ་གསུམ་ཡོད་པ་དེའི་མདུན་དེ་ན་རྡོ་ཕ་བོང་ཞིག་གི་སྒང་ལ་རྟ་རྐྱང་ཕུག་ཞབས་ཕྱི་ཟེར་གྲགས་པའི་རྟ་རྗེས་ཤིན་ཏུ་གསལ་བ། འོ་དེ་ནས་དབྱར་དུས་སུ་ཆུ་འཁྱིལ་ཡོང་ས་ཅིག་ཡོད་རེད། དེའི་ཕུག་པའི་འགྲམ་ལ་རྗེ་བཙུན་མི་ལས་སྤྱང་ཀིར་བརྫུས་ནས་དེ་ནས་ནཱ་རོ་བོན་ཆུང་གི་ཕྱུགས་ཟོག་དེ་ཚོ་བཀྲོངས་སོང་བའི་སྐབས་ཀྱི་སྤྱང་ཁུའི་རྗེས་རེད་ཟེར་ཡ་འདྲ་བོ། དེ་ནས་ཕུག་པའི་སྟེང་དུ་གཡག་གི་རྗེས། དེ་ནས་ནཱ་རོ་བོན་ཆུང་གི་ཕ་བོང་ལ་རྡོག་པ་གཏད་ནས་དེ་ནས་རྟ་སོང་བའི་རྗེས་དེ་འདྲ་ཡོད་རེད། འོ་དེ་ནས་ཡང་དེ་ནས་ཕ་དམ་པ་སངས་རྒྱས་དང་བོན་གྱི་གྲུབ་ཐོབ་ཁྲ་ཚང་འབྲོག་ལྷ་གཉིས་ཀྱི་རྫུ་འཕྲུལ་གྱི་སྟེང་ནས་བཞེངས་པའི་རྡོ་གི་མཆོད་རྟེན་འོ་ཟེར་ཡ་དེ་འདྲ་ཡང་དེ་ན་ཡོད་རེད་ཟེར་འདུག་བ། དེ་ལ་བརྟེན་ནས་དེ་ནས་དམངས་ཁྲོད་ཚུན་ཆད་ལ་ཡང་དེ་འདྲ་ཡོད་པ་ཡང་དེ་ཤུལ་རེད་ཟེར་ཡ་འདྲ་བོ། དེ་འདྲ་ཡང་ད་ལྟ་བར་དུ་གནས་བསྡད་པ་དེ་འདྲ་ཡང་ཡོད་པ་འདྲ། ད་དེ་ཚོ་ང་ཚོས་དོ་སྣང་བྱེད་དགོས་ས་ཅིག་རེད། དེ་མ་གཏོགས་དེ་ང་འཇིགས་ཁོག་འདུག་ཟེར་ཡ་འདྲ། ངས་དེ་དག་ཁོ་དེ་རྫུན་ཟེར་ཡ་འདྲ་བོ་དེ་འདྲ་མ་རེད། ད་ལོ་རྒྱུས་ཟེར་ཡ་དེ་ཁོ་གང་ཡིན་པ་དེ་མ་ཤེས་མ་ཤེས་བཞིན་འོ་ལས་ལབ་ཡ། འོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་འདི་དང་འཕྲོས་ནས་རྗེ་བཙུན་རིན་པོ་ཆེ་རྣམ་ཐར་དང་འཕྲོས་ནས་དེ་ནས་ཡང་རྗེ་བཙུན་རིན་པོ་ཆེ་གིས་མཛད་པའི་གངས་ཏི་སེའི་གི་བསྟོད་པ་ཅིག་ཡོད་རེད་བ། འོ་ད་རྗེ་བཙུན་རིན་པོ་ཆེ་གིས་མགུར་མང་པོ་ཅིག་གསུངས་བཞིན་ཡོད་རེད། དེ་མགུར་མང་པོ་ཡོད་རེད། བཀའ་བསྡུ་54་རྗེ་བཙུན་མི་ལའི་མགུར། ད་དེ་ནས་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་གྲས་ལ་རྡོར་ཕྱིའི་མགུར་དྲུག་དང་འབྲེལ་ནས་གསུང་ཆོས་ཐོར་བུ་ཟེར་ཡ་ཅིག་ཡོད་རེད། ད་དེ་གི་ནང་ལ་དེ་ནས་རྗེ་བཙུན་རིན་པོ་ཆེ་དེ་ནས་ལ་ཕྱི་ནས་གངས་ཏི་སེ་མགུར་ཚེམས་ཆེན་སུ་ཕེབས། དེ་ནས་མགུར་ཚེམས་ཆེན་གྱིས་བསྐུལ་ནས་དེ་ནས་གངས་རི་གི་གནས་བསྟོད་ཅིག་མཛད་པ་རེད་ཟེར་ཏེ་ཡོང་གི་ཡོད་རེད། དེའི་སྐད་ཆ་དེ་དེ་འགྲོ་མགོན་སྐྱབས་མགོན་ཆོས་ཀྱི་བློ་གྲོས་ཀྱིས་མཛད་པའི་དེ་ནས་གངས་སོག་གི་ཤེལ་དཀར་མེ་ལོང་ནང་ལོགས་ལ་ཡང་བཀོད་བཞིན་ཡོད་རེད། དེ་ནས་ད་ལྟ་རྗེ་བཙུན་རིན་པོ་ཆེ་གི་གསུང་འབུམ་གྱི་ཁོངས་གཏོགས་སུ་ཡོད་པ་དེ་ནས་རྡོར་ཕྱིའི་མགུར་དྲུག་འོ་དེ་ནས་སོགས་ཀྱི་གསུང་ཆོས་ཐོར་བུ་ཟེར་ཡ་དེའི་ནང་ལོགས་ལ་ཡང་དེ་ཡོད་རེད། དེ་ནས་ཏི་སེའི་ལྷོ་ཕྱོགས་ལ་མགུར་རྩེ་ཆེན་གྱི་དེ་ནས་གྲུབ་ཐོབ་དེ་གིས་དེ་ནས་རྔ་ཅིག་གཏོང་བྱས་ནས་རྗེ་བཙུན་རིན་པོ་ཆེ་མཇལ་འདུག་འདུག་བྱོན་རོགས་ཞེས་ཟེར་དུས་ནས་འཇའ་ཚོན་སྔ་སེ་ཅིག་ལ་ཡར་ནམ་མཁའ་ལ་འཕུར་ནས་དེ་ནས་དེ་ན་ཕེབས། མགུར་རྩེ་ཆེན་དང་མཇལ་ནས་དེ་ནས་རྗེ་བཙུན་གྱི་ཕྱག་གི་ཕུག་པ་ཅིག་ཨ་ཅིག་བྲིས་དུས་དེ་ནས་ད་ལྟ་ཨ་ཕུག་སུ་ཡོད་པ་རྫུ་འཕྲུལ་ཕུག་གི་ཡར་བསྙགས་དེ་ན་འོ་དེ་བྱུང་བ་རེད། དེ་ནས་མགུར་རྩེ་ཆེན་གྱི་ཚོགས་འཁོར་བཤམས་ནས་དེ་ནས་དེ་འདྲས་ཀྱི་ད་ཏི་སེ་གི་ངོ་མཚར་གྱི་ཆེ་ཆོས་ཀྱི་གསུང་རོགས་ཞུ་དོན་ནི་རྗེ་བཙུན་གྱི་གནས་བསྟོད་ཀྱི་མགུར་གྱི་གསུང་བཞག་རེད་ད། འོ་དེ་གནས་བསྟོད་མགུར་ཞེས་པ་ཅན་འཇིག་རྟེན་ཁམས་ཀྱི་ཕྱག་མཆོད་དང་སྐུ་གངས་ཅན་འཕགས་ཀྱི་ལོ་རྒྱུས་ལེགས་པར་གསུངས་པའི་མཁྱེན་ལྕགས་ཀྱི་སྒྲ་སྒྱུར་མར་པའི་ཞབས་ལ་འདུད། ཕ་བླ་མ་དེ་ཡི་ཞལ་སྔ་ནས་སངས་རྒྱས་བཀའ་ཡི་ཏོག་གསུང་ལས། རིགས་བརྒྱའི་ཕྲེང་བའི་རྣམ་གྲངས་གངས་ཅན་ཏི་སེ་གཉིས་ཀ་གསུངས། དེ་ལ་བཞུགས་པའི་དགྲ་བཅོམ་འོ་འཕགས་པ་ཡི་དགྲ་བཅོམ་གཉིས་ཀྱང་སོ་སོར་ཡོད་ཟེར། དེ་ནས་ད་དེ་གངས་རིན་པོ་ཆེ་འདི་ཕྱིར་བལྟས་ན་དེ་ནས་ད་དེ་འདྲ་དེ་འདྲ་གི་ དགྲ་བཅོམ་གནས་བརྟན་འོ་ད་དེ་འདྲའི་བཞུགས་ས་ཡིན་པ། དེ་ནི་ཡང་བདེ་མཆོག་གི་གནས་ཡིན་པ། འོ་དེ་ནི་ལམ་སློབ་པའི་གང་ཟག་གི་ཏི་སེ་གངས་ཀྱི་རྒྱལ་པོ་དེ་བདེ་མཆོག་འཁོར་ལོའི་གཞལ་ཡས་ཁང་། ཕྱི་ནང་ལུས་ཀྱི་དཀྱིལ་འཁོར་ཞིང་། ཕྱི་རིགས་ཀྱི་ཐབས་མཆོག་ལ། གཏེར་གཞུང་ཤེས་རབ་མ་ཡིས་ནི། ལེགས་པར་བཅུས་པའི་ཚུལ་དུ་ནི། དབུ་ཤང་རོང་གསུམ་ཚོང་ཤེས་དར། ལྷ་དར་རྫོང་གསུམ་རྩ་གསུམ་གྱི་ཆགས་ཚུལ་དག་ཏུ་གནས་པ་ཡོད། ད་དེ་འདྲས་ཀྱི་མགུར་ཅིག་གསུངས་བཞག་ཡོད་རེད། ད་འདིའི་ནང་ལོགས་ལ་དེ་ནི་མར་གནས་བཤད་དེ་ཚོ་ཞེ་པོ་ཅིག་བརྒྱབ་བཞག་ཡོད་རེད། ད་ད་ལྟའི་གི་ཤར་ལྷོ་ནུབ་བྱང་གི་གནས་བཤད་དེ་ནས་དེ་ཚོ་ག་འདྲས་ག་འདྲས་ཡིན་མིན། དེ་ནས་ཅིག་བོང་བུ་གི་ནང་ལོགས་ལ་དེ་ནས་ཅིག་ཀུན་ཏུ་བཟང་བོང་བུ་ཀུན་ཏུ་བཟང་པོ་དབང་ཕྱུག་ཆེན་པོ་བཞུགས་གནས་སྤྲེའུ་ཧ་ལ་མན་དཱ་ད་དེ་ཚོ་གི་མཆོད་པའི་ཟོག་སུ་གནས་བསྡད་པ། རྡོ་རྣམས་དེ་ནི་རྡོ་རྗེ་དང་པདྨའི་གི་རང་བཞིན་རྐྱང་རྐྱང་ཡིན་པ། དེ་ཚོ་ཞང་ཞུང་གི་བོན་པོ་དང་དེ་ནི་མཐུན་པའི་ཚུལ་དུ་གནས་པ། ད་ཡང་དག་དོན་ལ་ཡིན་ན་དེ་ནི་རྣལ་འབྱོར་གྱི་ངོས་ནས་བྱས་ན་ཐམས་ཅད་ཀྱི་སྟོང་པའི་རང་བཞིན་ཡིན་པ། ཟེར་ད་དེ་འདྲས་ཀྱི་སོང་ནས་ལེ་ཚན་ཅིག་ཡོད་རེད་དེ། གྲུབ་མཐའ་མགུར་རྩ་ཆེན་གྱི་སྐོར་རོ་ཟེར་ཅིག་ཡོད་རེད། ད་དེ་ང་ཚོ་གནས་ཡིག་ནང་ལ་དྲངས་ཡོད་རེད་ལ་ནི་འདི་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། འདི་ག་འདྲས་ཆགས་ཡོང་དགོས་རེད་ཟེར་ན་ད་ལྟ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གི་གསན་ཡིག་ནང་ལོགས་ལ་དེ་ནས་རྗེ་བཙུན་གྱི་རྣམ་ཐར་སྐོར་དེ་ཚོ་སོང་། དེ་ནས་ངམ་ཚོང་པ་དང་བུ་ཆེན་12་བསྒྲིགས་པ་དང་། འོ་ད་དེ་ཚོ་ཚང་མ་ཡང་དག་ཁུངས་དག་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེང་སང་དེ་ནས་ཐོར་བུ་ཡིན་ཟེར་ཡ་འདྲ་བོ་ད་དེ་ཚོ་ལ་ཆ་བཞག་ཡ་ཟེར་མི་འདུག་དེ་ཚོ་དཔེ་ཕྱིས་སུ་ད་བརྩམས་པའི་དགེ་སོགས་ད་དེ་འདྲའི་འདྲ་བོ་ཅིག་ཁ་ཤས་ཀྱིས་དེ་འདྲའི་བཟོ་ཡོང་ནས་རྗེ་བཙུན་ལ་ད་ཁ་བཏགས་ནས་ཞལ་གཡར་ནས་ཞུ་དགོས་རེད་པ། ད་དེ་འདྲས་དང་འབྲེལ་བ་འདུག་སོང་ནས་ཁོང་གིས་དོགས་སློང་བསྐོན་བཞག་རེད། ད་དེ་དེ་དངོས་གནས་འདྲ་བོ་རེད་བསམ་བསམ་འདུག་ད་ལྟ་འདི་གནས་བཤད་དེ་བརྒྱབ་ཡོང་དུས་དེ་ཤར་ལྷོ་ནུབ་བྱང་དང་གནས་ཀྱི་གནས་སྟངས་དང་ད་དེ་ཚོ་མང་ཞིབ་ཕྲ་དང་འོ་དེ་ཅིག་མང་པོ་ཅིག་གསུངས་བཞག་ཡོད་རེད། དེ་ཚོ་དུས་ཕྱིས་ཀྱི་ད་དེ་འདྲས་ཀྱི་མཁས་པ་ཅིག་གིས་རྗེ་བཙུན་གྱི་གསུང་ལ་བལྟས་ནས་ད་ཡང་གནས་བཤད་ཡིན་པ་དེ་བཤད་མ་དགོས་རེད་པ། གནས་བཤད་ནི་གནས་བཤད་རང་ཡག་པོ་ཞེ་པོ་ཅིག་བརྒྱབ་གནང་བཞག་ཡོད་རེད་དེ། ད་འདི་རྒྱལ་ས་རྒྱ་རྗེ་བཙུན་གྱི་གསུང་རང་རེད་ཟེར་ལབ་དགོས་ན་ཡང་དེ་དཀའ་ལས་འདྲ་བོ་ཏོག་ཙམ་ཅིག་ཡོད་པ། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གང་ལྟར་ཀྱང་ད་རྗེ་བཙུན་རིན་པོ་ཆེ་འདི་ན་ཞབས་བཅགས། དེ་ནས་རྗེ་བཙུན་རིན་པོ་ཆེ་གི་ད་དེ་བདེ་མཆོག་གི་གནས་རེད་དེ་འདྲས་གསུངས་པ་ལ་བརྟེན་ནས་དེ་ད་ལྟ་གངས་རིན་པོ་ཆེ་གི་གནས་བཤད་བརྒྱབ་ཡོང་དུས། གངས་རིན་པོ་ཆེ་བདེ་མཆོག་གི་གནས་ཡིན་པ་འདི་ད་དེ་ནས་འགོ་ཚུགས་ཡོང་པ་ཅིག་ཆགས་བསྡད་ཀྱི་འདུག་ཡིག་ཆ་གང་ནས་བལྟས་ན་ཡང་ད་དེ་མངའ་རིས་དེ་བླ་མ་དེ་ཚོ་ཟེར་དགོས་རེད། བཙན་པོ་དེ་ཚོ་གི་གསུང་གི་ནང་ལོགས་ལ་དེ་བདེ་མཆོག་དང་འབྲེལ་བ་ཡོད་པའི་སྐོར་རྩ་བ་ནས་ཡོང་གི་མི་འདུག་ད་གནས་བརྟན་འོ་ཡན་ལག་འབྱུང་དང་ཁོང་རྣམ་པ་གི་དེ་འདྲ་ཡིན་པ། སྟོན་པ་བཅོམ་ལྡན་འདས་ཀྱི་ཞབས་བཅགས་བཞག་ས་ཡིན་པ། བྱིན་གྱིས་བརླབས་བཞག་པའི་གནས་ཡིན་པ་དེ་འདྲ་རྐྱང་ཡོང་གི་འདུག་ད་རྗེ་བཙུན་རིན་པོ་ཆེ་ནི་སྐུ་བདེ་མཆོག་གི་རྣལ་འབྱོར་པ་རེད། དེ་ནས་འདི་ཡུལ་24གི་སྙིང་པོ་འདྲ་བོ་དང་། འོ་དེ་འདྲ་ཡ་ཆེན་འདྲ་བོ་དེ་འདྲ་ཡིན་དུས་དེ་ལ་ཕེབས་ནས་ད་དེ་བདེ་མཆོག་གི་གནས་རེད་གསུངས་པ་དེ་འདྲ་གི་ཐོག་ནས་དེ་ནས་གངས་ཆེན་དེ་ནས་འདི་གངས་ཆེན་ཡིན་གསུངས་ནས། ཀ་ཀ་ཏི་སེ་སྐྱེས་པ་དེ་རི་བོ་གངས་ཆེན་བྱ་བ་ཡིན་གསུངས་ནས། དེ་ནས་མ་ཕམ་གཡུ་མཚོ་སྐྱེས་པ་དེ་དེ་ནས་མཚོ་མོ་མ་དྲོས་བྱ་བ་ཡིན་གསུངས་དེ་འདྲ་གི་གསུངས་ཡོད་རེད་པ། ད་དེ་གསུངས་པ་ལ་བརྟེན་ནས་ད་དེ་ཡིན་དེ་མིན་གྱི་རྩོད་པ་དེ་དེ་ནས་འགོ་ཚུགས་ཡོང་རེད། དངོས་གནས་བྱས་ན་རྗེ་བཙུན་རིན་པོ་ཆེ་གོང་ནས་ད་ལྟ་ཁ་སང་གོང་དུ་ཞུས་པ་ནང་བཞིན་མངའ་རིས་ཀྱི་ད་ལྟ་ལྷ་བླ་མ་ཞི་བ་འོད་ཀྱི་གསུང་ནས་བྱས་ནས་དེ་ཚོ་ཚང་མ་དང་མངོན་པ་དང་མངོན་པ་མཛོད་དང་དེ་ནས་འདག་པ་དང་ཕལ་པོ་ཆེ་དང་ད་དེ་ཚོ་ནས་གསུངས་བཞག་པ་ཆ་ཚང་ཁོང་རྣམ་པས་ནས་པའི་ཁས་ལེན་འདྲ་བོ་དང་ངོས་འཛིན་འདྲ་བོ་དེ་གནང་ཚར་འདུག་ཡིན་ན་ད་གཙོ་བོ་འདྲ་བོ་དེ་ད་ལྟ་ས་སྐྱ་ཁོང་རྣམ་པ་གིས་དེ་ཕྱོགས་སྔ་བཞག་ཡོང་དུས་ད་ལྟ་གངས་མཚོ་དེ་ཚོ་མ་རེད་གསུངས་ཡོང་དུས་ཕྱོགས་སྔ་བཞག་ཡོང་དུས་ཐོག་མར་རྗེ་བཙུན་རིན་པོ་ཆེ་གིས་གསུངས་རེད་ཟེར་བ་དེ་སྐད་ཆ་དེ་ཡོང་གི་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་རྣལ་འབྱོར་བ་རེད། ཁོ་སྙན་ངག་གི་ཐོག་ནས་བཤད་སོང་རེད། དེ་ད་ནོར་སོང་བ་རེད་གསུངས་ནས་ད་དེ་ནས་འགོ་བཙུགས་ནས། དེ་ནས་འགོ་བཙུགས་ཡ་ཁོང་རྣམ་པ་ཡང་དེ་དོགས་པ་ཡོང་ཡ་དེ་ག་ནས་ཆགས་འགྲོ་རེད་ཟེར་ན། རྗེ་བཙུན་རིན་པོ་ཆེ་ཕེབས། རྗེ་བཙུན་རིན་པོ་ཆེ་གི་རྗེས་ལ་དེ་ནས་གི་བཀའ་བརྒྱུད་ཀྱི་རྣལ་འབྱོར་པ་དེ་ཚོ་དེ་ལྷག་པར་དུ་དེ་ནས་འབྲི་གུང་དེའི་རྗེས་སུ་འབྲུག་པ་ད་ཁོང་རྣམ་པ་སྐབས་ལ་དེ་ནས་རི་ཁྲོད་མང་པོ་ཞེ་པོ་ཅིག་ད་ན་ད་གངས་རི་དང་ལ་ཕྱི་དང་དེ་ཚོར་ཕེབས་བསྡད་མཁན་ཡོད་དུས། དེ་ནས་ཁོང་རྣམ་པས་དེ་ལ་དེ་ནས་ད་འདི་མཚན་ཉིད་ཚང་མི་འདུག་གསུངས་ནས་དེ་འདྲས་ཀྱི་དོགས་པ་འདྲ་བོ་བྱུང་ནས་ད་དེ་ལ་དགག་བཞག་གི་སྐད་ཆ་འོ་བྱུང་སོང་རེད་འདུག་འོ་དེ་འདྲས་ཅིག་རེད། དེ་ལ་བརྟེན་ནས་དེ་ནས་རྗེ་བཙུན་གྱི་གསུང་དེ་ཚོ་ལ་དཔྱད་པ། འོ་ད་དེ་འདྲས་མཛད་ཡོད་རེད། ད་ནི་ས་སྐྱའི་གོང་མ་དེ་ཚོ་གསུངས་ནས་དེ་ནས་གངས་ཆེན་གྱི་ངོ་ཚུལ་ལ་དེ་ནས་བལྟས་པ་ཡིན་ན་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་འགྲེལ་པ་གདངས་ལྡན་ལས། ད་རི་བོ་ཧི་མ་ལ་ཡ་དེ་བོད་སྐད་ལ་བསྒྱུར་ན་རི་བོ་གངས་ཆེན་རེད་བ། ད་ཧི་མ་ལ་ཡ་དེ་བལ་པོར་གཏོགས་པའི་བོད་ལ་ཡོད་རེད། དེ་རྟག་པའོ་སོགས་དེ་འདྲས་གསུངས་བཞག་རེད། ད་བལ་པོར་གཏོགས་པའི་བོད་བོད་ཡིན་པ་ལ་ཡང་བལ་པོར་གཏོགས་བསྡད་པ་ཅིག་དེ་ནང་ལ་ཡོད་རེད་གསུངས། ད་དེ་འདྲའི་འདྲ་ཅིག་འོ་དེ་གསུངས་འདུག་ད་དེ་ནི་དེ་ལས་ཁ་གསལ་བ་འདྲ་བོ་ཅིག་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་ནང་གི་རང་གི་ད་ལེགས་བཤད་གྲགས་ཅན་མཁས་མཆོག་གི་རང་འགྲེལ་ནང་ལོགས་ལ། དེ་ནས་ཧི་མ་ལ་ཡ་དེར་ངོས་འཛིན་ག་འདྲས་ཞུས་ཡོད་རེད་ཟེར་ན། ཧི་མ་ལ་ཡའི་སྒྲ། ལྷ་མོ་ཨུ་མའི་ཕ་དབང་ཕྱུག་ཆེན་པོ་འདུག་པའི་གནས་མ་དྲོས་པ་དང་ཉེ་བའི་རི་བོ་གངས་ཅན་བྱ་བ་དེ་རེད་གསུངས། འོ་མཚོ་མ་དྲོས་དང་ཉེ་བའི་གི་རི་བོ་གངས་ཅན་བྱ་བ་དེ་ཆགས་བསྡད་ཡོད་རེད་གསུངས། ད་ཡིན་ནའང་ལོ་ཙཱ་མི་ཤེས་པ་དག་གིས་དེ་ནས་དེ་གངས་ཆེན་དེ་གངས་ཆེན་ལ་མ་གྱུར་པ་བྱས་ནས། ཟེར་བསྒྱུར་བ་འགའ་རེ་འདུག་འོ་ད་དེ་འདྲས་གསུངས་བཞག་རེད། ད་དེ་ཁོང་རྣམ་གཉིས་ཀྱིས་དེ་ཅིག་བཤད་སྟངས་དེ་ཕྱོགས་གཅིག་བཤད་ན་གངས་ཆེན་དང་མ་དྲོས་ཚང་མ་བལ་ཡུལ་ཁོངས་གཏོགས་ལ་བསྒྱུར་བ་འདྲ་བོ་ཅིག་ཚོར་རེད། ད་བལ་བོའི་ས་མཚམས་འདྲ་བོ་ཞིག་ཡོད་པ། བལ་པོར་གཏོགས་པའི་བོད་ཟེར་བ་མ་དྲོས་པ་དང་ཉེ་བའི་གངས་ཆེན། ད་དོན་དངོས་ཐོག་ལ་ཏི་སེ་ལས་ཐག་ཉེ་ཡ་ཞིག་ཡོད་མ་རེད་བ། འོ་དེ་འདྲས་འདྲ་བོ་ཅིག་སྐད་ཆ་ཡོང་དགོས། ད་འདི་གསུངས་དེ་ལ་བལྟས་ཡོང་དུས། ས་པཎ་རང་གི་ཡང་དེ་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་གངས་ཆེན་འདི་ནི་ཏི་སེ་མིན། མ་དྲོས་རྒྱ་མཚོ་མ་ཕམ་མིན། གསུང་སྟངས་དང་ཡང་ཏོག་ཙེ་ཅིག་མི་མཐུན་པ་ཆགས་བསྡད་ཡོད་རེད། དེ་འདྲ་མཁས་པ་དེ་འདྲ་གིས་གསུངས་བཞག་འདུག་ངས་ད་ཧ་གོ་མ་རེད། གང་ལྟར་ཀྱང་དེ་ནས་ད་རྗེ་བཙུན་རིན་པོ་ཆེ་དེ་ཡང་གངས་རིན་པོ་ཆེ་ལ་ཞབས་ཀྱིས་བཅགས་བྱིན་གྱིས་བརླབས། འོ་སྒྲུབ་གནས་སུ་བྱིན་གྱིས་བརླབས་ནས་བཟུང་སྟེ། དེ་ནས་ད་གངས་རིན་པོ་ཆེ་འདི་འཁོར་ལོ་བདེ་མཆོག་གི་གནས་ཡིན་པ། འོ་ད་དེ་འདྲའི་འདྲ་བོ་ཅིག་གི་མགོ་འདྲ་བོ་ཅིག་དེ་ནས་ཚུགས་སོང་བ། དེ་ནས་རྗེ་བཙུན་རིན་པོ་ཆེ་སློབ་བརྒྱུད་དེ་ཚོ་དེ་ནང་ཡར་ཕེབས་ཡ་དེ། འོ་གཙོ་བོ་དེ་ཅིག་གནས་བརྟན་ཡན་ལག་འབྱུང་གི་གནས་ཡིན་པ་དང་དེ་འདྲའི་གི་ཐོག་ནས་མ་ཡིན་པ་འཁོར་ལོ་སྡོམ་པའི་གི་གནས་ཡིན་པ། དེ་ནས་སློབ་མ་ཚང་མ་ཡང་འདི་པའི་གསང་སྔགས་ཀྱི་ཉམས་བཞེས་གནང་མཁན་རེད་པ། འོ་དེ་གསང་སྔགས་ཀྱི་ཉམས་བཞེས་གནང་མཁན་ཚང་མ་དེ་ནས་གསང་སྔགས་ཀྱི་ཡར་ཚད་གཞི་ཏིག་ཙམ་སླེབས་དུས་དེ་ནས་ཡུལ་ཅན་དེ་ཚོ་ཡར་བགྲོད་ནས་ཟེར་གི་རེད་པ། ཡུལ་དེ་ཚོ་བགྲོད་ནས་དེ་ནས་ཉམས་ལེན་བྱས་ན་དེ་རྟོགས་པ་ཡོང་ཐེངས་ཚད་མཐོན་པོ་འགྱུར་དགོས། འོ་དེ་འདྲས་ཀྱི་ཕར་ཡག་གི་ད་རྟེན་འབྲེལ་གྱི་གནད་འགག་མང་པོ་ཅིག་ཡོད་སོང་བ་རེད་པ། འོ་དེ་ལ་བརྟེན་ནས་དེ་ནས་རྗེ་བཙུན་རིན་པོ་ཆེ་སློབ་བརྒྱུད་དེ་ཚོ་ཚང་མ་རིམ་པས་རིམ་པས་ཡར་ཕེབས་ཡ། འོ་དེ་ནས་རྗེ་སྒམ་པོ་པ་རེད། འགྲོ་མགོན་ཕག་མོ་གྲུ་པ། ཁོང་རྣམ་པ་གིས་ཡང་སློབ་མ་དེ་འདྲའི་བཀའ་སློབ་གནང་ཡོད་ས་རེད། ཕག་མོ་གྲུ་པ་གིས་ཡང་དེ་ད་གངས་རིན་པོ་ཆེ་འདི་ལ་དཔེ་ཚད་མཐོན་པོ་གི་ད་གདེང་འཇོག་གནང་ནས་ཡང་བདེ་མཆོག་རྩ་རྒྱུད་དང་ཡན་ལག་གི་རྒྱུད་ཐམས་ཅད་ཀྱི་དགོངས་པ་ཡུལ་24གི་གཙོ་བོ། འོ་དེ་དེ་འདྲའི་ཡིན་པའི་གི་རྒྱུ་མཚན་མང་པོ་ཅིག་གསུངས་གནང་འདུག་བ་སོགས་ཆོས། འོ་དེ་འདྲས་ལ་བརྟེན་ནས་དེ་ནས་སློབ་མ་དེ་ཚོ་ཡིན་ན་ཡང་དེ་བས་ཀྱང་གི་ད་གངས་རིན་པོ་ཆེ་རེད་དེ་འདྲས་ལ་ཕེབས་ཡག་གི་འོ་ཅིག་ཅི་ཟེར་བ་རེད། སྤྲོ་སྣང་ཟེར་བ་རེད་བ། འོ་ད་དེ་ཚོ་ཨ་ནི་དཔེ་ཤུགས་ཆེན་པོ་འཕེལ་ཡོང་ཡ། དེ་ལ་བརྟེན་ནས་དེ་ནས་ཕག་གྲུའི་སློབ་བརྒྱུད་དེ་ཚོ་མང་པོ་ཅིག་འཕེལ་ཡོད་ས་རེད། དེ་ནས་ཕྱིས་སུ་ཤུགས་ཆེ་ཡ་འདྲ་བོ་དེ་ད་འབྲི་གུང་གི་སློབ་བརྒྱུད་དང་འབྲུག་པའི་སློབ་བརྒྱུད་གཉིས་དེ་གཙོ་བོ་འོ་ད་དེ་འདྲས་ཆགས་སོང་རེད་བ། ད་དེ་ཚོ་ཐམས་ཅད་ལ་བརྟེན་ནས་དེ་ནས་གངས་ཏི་སེ་དེ་འཁོར་ལོ་བདེ་མཆོག་གི་གནས་རེད། འོ་ད་དེ་འདྲས་སོང་ནས་དེ་ནས་གཙོ་བོ་དེ་བཀའ་བརྒྱུད་ཀྱི་སྒྲུབ་གནས་འདྲ་བོ་ཆགས་སོང་ནས། ད་དེ་ཚོ་ལོ་རྒྱུས་ཀྱི་དངོས་ཡོད་གནས་སྟངས་ཅིག་རེད་ཤག་ད་དེང་སང་ལོ་རྒྱུས་དངོས་ཡོད་གནས་སྟངས་བཤད་དུས་ཡང་ཁ་ཤས་དེ་འདྲ་ལབ་རྒྱུ་ཡོད་མ་རེད་ཟེར་འདྲ་ལབ་བསྡད་ཀྱི་འདུག་བ། དེ་བཀའ་བརྒྱུད་ཀྱི་ཡིན་ཟེར་ལབ་ན་གཞན་དག་དགའ་གི་མ་རེད་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་བ། འོ་དེ་ལབ་རྒྱུ་ཡོད་མ་རེད། དེ་ཐུན་མོང་གི་གནས་རེད། དེ་ཐུན་མོང་གི་གནས་རང་རེད། དེ་ཡང་རྩོད་མེད་རེད། དེ་ནས་མདོ་རྒྱུད་མང་པོ་ཅིག་ནང་ལ་གསུངས་བཞག་ཡོད་རེད། རེད་དེ་ད་བོད་ཀྱི་ཆོས་བརྒྱུད་རེད། དེ་འདྲས་ཀྱི་ནང་ལོགས་ལ་བལྟས་ཡོང་ན་དེ་ནས་རྗེ་བཙུན་རིན་པོ་ཆེ་ཞབས་བཅགས་ཚུན་ཆད་ནས་དེ་ནས་འབྲི་གུང་བཀའ་བརྒྱུད་པའི་གི་སྒོམ་ཆེན་མང་པོ་ཅིག་དེ་ན་ཡར་ཕེབས་ནས། ད་དེ་ཚོའི་རེ་ཚུལ་ཚང་མ་ལ་སྒྲུབ་པ་བྱས་བཞག་པ། དེ་ལ་མངའ་རིས་ཀྱི་ཆོས་རྒྱལ་དེ་ཚོ་གི་སྲི་ཞུ་བསྒྲུབས་བཞག་པ། དེ་ནས་མཆོད་ཡོན་སྦྱིན་བདག་འདྲ་བོ་ཆགས་སོང་བ། ཨ་ནི་དེ་ནས་མ་ད་ལྟ་ཡིན་ན་ཡང་རེ་ཚུལ་དེ་ཚོ་ལ་དཔེ་བཀའ་བརྒྱུད་ཀྱི་སྒྲུབ་ཁང་གི་ཤུལ་མང་པོ་ཅིག་གནས་བསྡད་པ་དེ་ཚོ་ཚང་མ་ད་ལོ་རྒྱུས་ཀྱི་གོ་གནས་སྟངས་རང་ཆགས་སོང་རེད་བ། དེ་ང་ཚོ་གསར་གཏོད་ཀྱི་ཅིག་སྨན་པ་ཅིག་ཡིན་ཟེར་དེ་ནས་ཨུ་ཚུགས་བརྒྱབ་ལོག་བཤད་བརྒྱབ་དེ་བྱེད་ཐུབ་ཡོད་མ་རེད་བ། དེ་ཚོ་ཡིག་ཆ་ཚང་མའི་ནང་ལ་འཁོད་བསྡད་ཡོད་རེད་བ། འོ་རྗེ་བཙུན་རིན་པོ་ཆེའི་འཕྲིན་ལས་ལ་བརྟེན་ནས་དེ་ནས་འབྲི་གུང་བཀའ་བརྒྱུད་པའི་དེ་ད་ནང་སྲིད་ལ་འབྲི་གུང་བཀའ་བརྒྱུད་དང་འབྲུག་པ་གཉིས་དེ་ཤུགས་ཆེ་ཤོས་ཆགས་ནས་ད་ལྟ་བར་དུ་གི་དེ་འཕྲིན་ལས་འདྲ་བོ་རྒྱུན་མ་ཆད་པ་དེ་ལོ་རྒྱུས་དངོས་ཡོད་ཀྱི་གནས་སྟངས་རེད་བ། དངོས་ཡོད་དེ་དངོས་ཡོད་རང་ལབ་དགོས་རེད་བ། ད་དེ་ལབ་རྒྱུ་ཡོད་མ་རེད་ཟེར་ན་ཅིག་ལབ་སོང་ན་ཅིག་ངོ་ཚ་སྣང་འདྲ་བོ་ཅིག་དེ་འོ་དེ་འདྲས་ཅིག་ལབ་ན་གཞན་དག་ཅིག་བསམ་འགྲོ་གི་རེད་ཟེར་འདྲ་བོ། ད་དེ་ཚོ་ལྟ་སྟངས་འདྲ་བོ་དེ་ཁྱད་མཚར་ཅིག་རེད་འདུག་ལོ་རྒྱུས་གང་ཡིན་པ་དེ་ད་ག་རང་ལབ་དགོས་རེད་བ། ད་གཞན་མ་བཤད་ཀྱི་ལོ་རྒྱུས་ནི་ལོ་རྒྱུས་རང་རེད་བ། ང་ཚོ་ཕར་འཐེན་ཚུར་འཐེན་དེ་ལ་བཟོ་བཅོས་ཞེ་དྲག་རྒྱག་ཡོད་མ་རེད། ཁོ་ཡིག་ཚང་དེ་ཚོ་ནང་ལ་ག་འདྲས་ཅིག་འཁོད་བཞག་འདུག་འོ་དེ་ཚོ་གི་གོ་རིམ་དེ་ཚོ་བསྒྲིགས་ནས་ཁ་གསལ་ལུགས་ཁུངས་དག་ལོས། ད་དེ་ཚོ་ཡང་དེང་སང་ཞིབ་འཇུག་ཟེར་ཡ་དེ་ཚོ་གི་ཁ་མི་གསལ་བའི་གསལ་ཁུངས་མི་དག་ཁུངས་དག་རུ་བཏང་། འོ་ད་དེ་འདྲས་བྱེད་ཡ་དེ་ད་དེང་དུས་ཀྱི་ཞིབ་འཇུག་གི་ལས་འགན་འདྲ་བོ་གཙོ་བོ་དེ་དེ་ཆགས་བསྡད་ཀྱི་འདུག་ད་དེ་འདྲས་བྱེད་ཡ་དེ་གལ་ཆེན་པོ་རེད། ལོ་རྒྱུས་གང་ཡིན་པ་དེ་ཡིན་པ་རང་དེ་བཞག་དགོས་རེད། དེ་མངའ་རིས་ཀྱི་ཆོས་རྒྱལ་དེ་ཚོ་གི་ལོ་རྒྱུས་ཚང་མ་བཟོ་བཅོས་རྒྱག་ཡ་དེ་ཡོད་མ་རེད། འབྲི་འབྲུག་གཉིས་ཀྱི་ལོ་རྒྱུས་དེ་ཚོ་ཡང་ད་མིན་པ་ཅིག་ལ་ཕར་བཟོ་བཅོས་རྒྱག་ཡ་དེ་ཡོད་མ་རེད། མ་རེད་བ་ཡ། གང་ཡིན་པ་དེ་ད་ག་རང་སོར་བཞག་བྱེད་དགོས་རེད། ད་སོར་བཞག་བྱས་པའི་ཐོག་ནས་དེ་ནི་ཁ་གསལ་རུ་གོ་བདེ་རུ་མ་ས་ལ་འབབ་རྒྱུ་ཡོད་པ་ཅིག་བཟོ་ཡ་དེ་ད་ལྟ་ང་ཚོ་འགྲེལ་བཤད་རྒྱབ་ཡ་གི་དགོས་པ་འདྲ་བོ་དེ་འོ་དམིགས་ཡུལ་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། ད་དེ་ནས་གངས་རིན་པོ་ཆེ་ལ་འབྲི་འབྲུག་གཉིས་ཙམ་མ་ཟད་པའི་གི་ད་ལྟ་ཚལ་པ་བཀའ་བརྒྱུད་ཀྱི་ཡང་སློབ་བརྒྱུད་མང་པོ་ཅིག་འོ་གངས་རིན་པོ་ཆེ་ལ་ཕེབས་པའི་གི་དེ་ཡོང་གི་འདུག་ཚལ་པ་བཀའ་བརྒྱུད་ཟེར་ན་གུང་ཐང་བླ་མ་ཞང་རེད་བ། ཁོང་གི་སློབ་བརྒྱུད་དེ་འདྲ་མང་པོ་ཅིག་ཡང་གངས་རིན་པོ་ཆེ་ལ་ཕེབས། དེ་ནས་པོ་རང་རྒྱལ་པོ་དང་མཆོད་ཡོན་ཆགས། འོ་ད་དེ་འདྲས་ཀྱི་ཡང་དེ་འདྲ་ཡོང་གི་ཡོད་རེད། དེ་ཚལ་པ་བཀའ་བརྒྱུད་ཀྱི་ཆོས་འབྱུང་གི་ནང་ལོགས་ལ་དེ་ཚོ་ཡང་གསལ་པོ་ཞེ་པོ་ཅིག་འཁོད་དེ་ཡོད་རེད། རྫོང་དྲུག་དང་ལྷག་པར་དུ་དེ་ནས་གངས་རིན་པོ་ཆེ་ལ་བཞུགས་ནས་མི་ལའི་རྡོ་རྗེ་ཕུག་ལ་བཞུགས་ནས་སོགས་ད་དེ་འདྲས་ཡོང་གི་འདུག་སྣང་སྒོམ་རས་པ་ཁོང་རྣམ་པ་གི་རྣམ་ཐར་གྱི་སྐབས་སུ་འོ་དེ་འདྲས་ཡོང་གི་འདུག་དེ་ནས་མར་ཕེབས་པོ་རང་རྒྱལ་པོ་གི་ཡང་དཔེ་མཐོང་ཆེན་པོ་ཞིག་པོ་རང་དུ་བ་ལ་ཡང་ཚལ་པ་བཀའ་བརྒྱུད་ཀྱི་དགོན་པ་ཁ་ཤས་བྱུང་། འོ་དེ་འདྲས་ཡོང་བསྡད་ཀྱི་འདུག་མདོར་བསྡུ་ན་དེ་ཚོ་ཡང་ཤེས་དགོས་ས་ཅིག་རེད་འདུག་དེ་ནས་ཕྱིས་སུ་ཡིན་ན་ཡང་ཕག་གྲུ་གི་གདན་ས་ནས་ཀྱང་དཔེ་གངས་རི་ལ་རིམ་པ་མང་པོ་བཏང་པའི་གི་དེ་འདྲས་ཀྱི་ཡོང་གི་འདུག་དེ་རྒྱུན་འདྲ་བོ་དེ་ཡུན་རིང་པོ་ཞེ་དྲག་ཅིག་བྱུང་ཡོད་མེད། འོ་ཁ་གསལ་པོ་འདྲ་བོ་ཤེས་མ་སོང་སྟེ། དེ་ནས་སྤྱན་སྔ་གྲགས་ཆུང་སྐབས་རེད། སྤྱན་སྔ་གྲགས་པ་བརྩོན་འགྲུས་ཀྱི་སྐབས་རེད། ཁོང་རྣམ་པ་གི་དེ་སྲིད་ཀྱི་སྒོམ་ཆེན་དེ་ཚོ་ལ་ཕྱག་བྲིས་གནང་བཞག་པ། བཀའ་ཤོག་གནང་བཞག་པ། འོ་ད་དེ་འདྲས་ཡང་ཁོང་རྣམ་པའི་གསུང་འབུམ་ནང་ལོགས་བལྟས་ན་ཏི་སེ་ལ་བཞུགས་པའི་སྒོམ་ཆེན་རྣམས་ལ་སྤྲིངས་པ་ཟེར་རེད། ཏི་སེའི་སྒོམ་ཆེན་རྣམས་ལ་གདམས་པ་ཟེར། འོ་ད་དེ་འདྲས་མང་པོ་ཡོང་གི་འདུག་བ། ད་དེ་ནས་ང་ཚོ་ཡིག་ཚང་མང་པོ་ཅིག་བསྔོགས་པ་ཡིན་ན། དེ་ནས་མང་པོ་ཞེ་པོ་ཅིག་རྙེད་ཡ་ཡོད་བཟོ་ལྟ་འདྲ་ཞིག་འདུག་ད་ཡིན་ན་ང་ཚོ་དེང་སང་བཀའ་བརྒྱུད་ཀྱི་ལོ་རྒྱུས་བཤད་མཁན་ཡིན་ནའང་འདྲ། བོད་ཀྱི་ལོ་རྒྱུས་བཤད་མཁན་ཡིན་ནའང་འདྲ། ད་གངས་རིན་པོ་ཆེའི་ལོ་རྒྱུས་བཤད་མཁན་ཡིན་ནའང་འདྲ། དེ་ནས་གངས་རིན་པོ་ཆེ་གི་ཉེ་འཁོར་གྱི་དད་ལྡན་པ་ཡིན་ནའང་འདྲ། གནས་འཛིན་པ་ཡིན་ནའང་འདྲ། ད་དེ་འདྲའི་ལོ་རྒྱུས་མར་ཞིབ་ཆ་ལ་ཁྱོན་ནས་དོ་སྣང་འདྲ་བོ་བྱེད་ཀྱི་མི་འདུག་བ། ཅིག་ད་དུང་ལོ་རྒྱུས་རྙིང་པ་དེ་ཚོ་སྔོག་འོང་དུས་ཏོག་ཙམ་ཅིག་མ་བདེ་བའི་རྣམ་འགྱུར་འདྲ་བསྟན་ནས། ད་ལྟ་ཁོང་རྣམ་པ་དེ་ཅིག་དཔེ་དེ་འོས་པ་ཙམ་གྱིས་འགྲིག་བསྡད་པའི་བཟོ་འདྲ་ཞིག་ལོ་རྒྱུས་གང་ཡིན་པ་དེ་དེང་སང་རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་ཡ་ཁ་གསལ་ཁུངས་དག་དེ་ནས་འབྲེལ་ཡོད་མང་པོ་ཞིག་སྔོག་ནས་དེ་ནས་ཕར་ཁ་གསལ་པོ་གཏིང་ཟབ་པོ་གོ་བདེ་བོ་ཞིབ་ཆ་ཡོང་མཁན་ཕུན་སུམ་ཚོགས་པོ།